བཤད་ཀྱི་ཡོད། ད་ད་ལྟ་འདི་ང་ཚོ་རྣམ་པ་ཚོ་ནོར་བུ་བཟང་པོ་ལགས་ནོར་བུ་བཟང་པོ་ལགས་ཚང་མ་ལ་འཚམས་འདྲི་ཞུ་ཡིན། ད་སྤྱིར་བཏང་ཁ་སང་ད་ཅི་ང་ཚོ་ད་ཐེངས་མ་གཉིས་པ་ཐུག་སོང་ཟེར། ཐེངས་མ་གཉིས་པ་ཐུག་ཡོད་རེད། ཨ་ནི་ཁ་སང་རྣམ་པ་ཚོ་ད་ང་ཚོ་གི་ཐག་གཅོད་འདི་ཕྱི་ཚར་རྗེས་ལ་ཉི་མ་གཉིས་ལས་ཁུངས་འདི་བཅར་ཏོ། དེ་ནས་བཅར་ནས་སྐབས་དེ་དུས་གཡུལ་རྒོལ་དེ་ང་ཡིན་ན་དུས་སུ་གཡུལ་རྒོལ་དེ་ལ་ཁེལ་མེད། ད་ལྟ་ངས་འདི་ང་ཚོ་གཟའ་སྤེན་པ་ཉི་མ་གི་ལས་བགོས་རྒྱབ། ལས་བགོས་ཆ་ཚང་འགྲོ་ཞིག་ང་ཚོ་འདི་ལས་གཞན་པ་ལས་བགོས་རྒྱབ་བྱས་ང་རང་སྒེར་གྱི་གནས་ཚུལ་ཐོག་ལ་ཡང་མ་ཏིས་ཆ་ལ་ཡོད་དེ་ཚང་དུས་སུ་བཅར་ཐུབ་མ་སོང་། རྣམ་པ་ཚོ་གི་དེ་སྐབས་དེ་དུས་ལ་ཕྱག་བྲིས་བྱ་རྒྱུ་དེ་ཆ་ཚང་འགྲོ་ཞིག་ང་ཚོ་དག་པོ་རྒྱབ་ཡོད། དེ་འདྲ་ཞུ་ཡ་ཡིན། དེ་ནས་ད་ལྟ་འདི་རི་ཀོར་ཌིང་བྱེད་དུས་ག་དུས་ང་ཚོ་གི་བོད་རིགས་སྤྱི་མཐུན་ཚོགས་པའི་ལས་དོན་དང་འབྲེལ་བའི་ཐོག་ནས་ངས་དང་པོ་ཚིག་གཅིག་གཉིས་ཞུས་ན་བསམ་སོང་། ད་ང་ཚོ་གི་ལས་ཀའི་ངོ་བོ་དེ་ང་ཚོ་གི་སྐབས་དང་དུས་ལ་དཔེར་ན་རྒྱུན་ལས་སྐབས་གོང་མ་ཁོ་རང་ཚོ་གི་སྐྱིད་སྡུག་སྐད་བཏང་གི་ཡོད་ན། ཚོགས་པ་སྐྱིད་སྡུག་སུ་སྐད་བཏང་གི་ཡོད་ན། འདི་སྐབས་དེ་དུས་ག་དུས་རྒྱུན་ལས་སོ་སོ་གནང་སྟངས་ཤིག་གནང་ནས་ཕེབས་བསྡད་རེད། དེ་ལ་ཁོ་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་ཡ་མ་ཞིག་གང་མེད། ད་ནི་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་ལྟ་སྐབས་སུ་ང་ཚོ་རྒྱུན་ལས་ང་ཚོ་ངོས་ནས་གང་ཐུབ་ཐུབ་ཅིག་ང་རང་ཚོ་ངོས་ནས་ཅིག་ལས་དོན་ག་རེ་ཡིན་ན་ང་ཚོ་ངོས་ནས་ཐག་གཅོད་བྱས་ནས་འགྲོ་གི་ཡོད་རེད། ཨ་ནི་ཁ་སང་རྣམ་པ་ཚོ་ངོས་ནས་ཡང་ཚོགས་པ་སྐྱིད་སྡུག་ལ་ང་ཚོ་རྩ་བ་ཉིད་ནས་ག་ས་ཅིག་བདག་པོ་མ་རྒྱག་པ་འདྲ་ཅིག་དེ་འདྲའི་བཀའ་མོལ་འདི་རྩ་བ་ཉིད་ནས་མ་རེད། ང་ཚོ་ངོས་ནས་ད་ལས་དོན་གལ་ཆེ་ཤོས་གསུམ་བཅུའི་དུས་དྲན་བྱས། ཨ་ནི་ང་ཚོ་གི་རྒྱལ་བ་རིན་པོ་ཆེ་སྐུ་ཕྱྭའི་ཞབས་བརྟན་བྱས། འདི་ཚོ་ང་ཚོ་གི་དེ་སྔ་ཡིན་ནའི་ཚོགས་པ་ཆེ་ཁག་ཚོ་ང་ཚོ་མཉམ་རུབ་ཐོག་ནས་བྱེད་ཀྱི་ཡོད་རེད། དེ་མཉམ་པོ་ད་SFT སླེབས་ཡོད་རེད། ཨ་ནི་ད་ནང་བཞིན་ད་ནང་ང་ཚོ་གི་US Tibet ཁོ་ཚོ་སླེབས་ཡོད་རེད། བྱས་ཙང་འདི་མ་ཡིན་པའི་ད་ལས་དོན་མང་ཆེ་རུ་ང་རང་ཚོ་རང་སོ་སོ་སྤེལ་བྱེད་ཀྱི་ཡོད་རེད། དེ་གཅིག་རེད། ཨ་ནི་འགན་འཛིན་ལྷན་ཚོགས་ཡིན་ན་འགན་འཛིན་ལྷན་ཚོགས་ཡོད་རེད། ཡིན་ན་འགན་འཛིན་ལྷན་ཚོགས་ཀྱི་ལས་དོན་མ་ལས་འགུལ་སྤེལ་སྟངས་ག་འདྲ་རེད། དེ་ཚོ་ཁ་གསལ་པོ་ཞིག་ཡོད་མ་རེད། ཕྱི་ནང་ཁ་གསལ་པོ་གང་ཡང་ཡོད་མ་རེད། འདི་དག་ཟིན་མཁྱེན་རྟོགས་ཆེད་དུ་ཞུས་ན་བསམ་སོང་། ད་དེ་ནས་ང་ཚོ་གི་ཅིག་ང་རང་ཚོ་གི་བསམ་བློ་བཏང་ན་འགྲོ་དེ་ང་ཚོ་ངོས་ནས་ད་ལས་དོན་གོང་ལ་རྒྱལ་བ་རིན་པོ་ཆེ་བརྩིས་པའི་ཨ་ནི་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ལ་ཡང་ང་ཚོ་དབུ་སྐོང་དེ་ཞུ་ཡ་དང་། དབུས་ཀྱི་ད་དབུས་ལ་ཡོད་མཁན་གྱི་ང་ཚོ་གི་དབུས་གཞོན་ནུ་ཡིན་ན་རེད། བུད་མེད་ཡིན་ན་རེད། དེ་ཚོ་ང་ཚོ་སྐབས་དུས་དུས་ལ་ང་ཚོ་ཡ་ཕྱར་གྲུ་མཉམ་འདེགས་ཞུ་ཡས་དེ་ང་ཚོ་གི་ལས་འགན་རོགས་ཞུ་ངོ་བོ་དུ་བརྩི་གི་ཡོད། འོ་དེ་འདྲའི་ཞང་ད་ཁྱོན་ཡོངས་ཀྱི་ང་ཚོ་གི་ད་བོད་རིགས་སྤྱི་མཐུན་ཚོགས་པའི་ལས་དོན་སྤེལ་ཕྱོགས་འདི་འདྲ་ཅིག་རེད། ད་ཡིན་པ་ན་ཁ་སང་ཐག་གཅོད་དང་འབྲེལ་བའི་ཐོག་ནས་ངས་ཀྱི་རྣམ་པ་ཚང་མས་མཁྱེན་རྟོགས་ཆེད་དུ། དང་པོ་འདི་ག་རེ་ཟེར་ད་ལྟ། དང་པོ་ནི་ང་ཚོ་ལ། སྤྱི་ཟླ་8པའི་ཚེས་པ་5ལ་ང་ཚོ་ལ་མ་ཡི་གེ་འབྱོར་བ་རེད། ཡི་གེ་འདི་ལ་གཞི་བཞག་བྱས་ངས་ཡ་ཡིག་ལན་ག་རེ་བྲིས་འདུག་འདི་རྣམ་པ་ཚོ་གཅིག་མཁྱེན་པ་ཡིན་ན། ང་ཚོའི་བསམ་བློ་བཏང་སྟངས་ག་འདྲ་ཡིན་མིན་ག་ལ་ང་ཚོ་གོ་ཚུལ་རེད་བསམ་གྱི་འདུག་ར། དེ་ལ་ག་རེ་བྲིས་རེད་ཟེར་ན། དཔལ་ལྡན་དབུས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་གཙོས་རྒྱུན་ལས་རྣམ་པའི་དྲུང་དུ་ཆེད་ཞུ། ཉེ་དུས་ཕྱི་ལོ་2022ཟླ་བ་8པའི་ཚེས་5འཁོད་ཕྱག་བྲིས་ཤིག་འདི་གའི་རྒྱུན་ལས་མཚན་ཐོག་ཏུ་ལག་སོན་བྱུང་བར་ཐུགས་རྗེ་ཆེ། དེའི་ནང་ལོ་2022ཟླ་བ་8པའི་ཚེས་5དེ་ལ་ག་རེ་བཀོད་དེ་ཟེར་ན། ཨ་ནི་ས་གནས་ལ་ཡོད་རྒྱུ་བུད་མེད་ལྷན་ཚོགས་དེ་ང་ཚོ་འགན་འཛིན་ལྷན་ཚོགས་ཀྱིས་གཏན་ལ་ཕབ་པ་དང་ང་ཚོ་ངོས་ལེན་བྱེད་ཟིན་པ་ཡིན། ཁྱེད་རང་ངོས་འཛིན་བྱེད་རོགས་ཞེས་ང་ཚོ་ཕྱག་བྲིས་འབྱོར། དེ་ལ་ང་ཚོས་ཡིག་ལན་ག་རེ་ཡོད་རེད་ཟེར་ན། ཕྱག་བྲིས་དགོངས་དོན་གཞི་རྩའི་ཆར་འདི་གའི་བུད་མེད་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཚོགས་ཐེངས་བཞི་པའི་སྐབས་སུ་ལྷན་འཛོམས་ཀྱི་ས་གནས་ཁག་ནས་ཚོགས་བཅར་བ་ཐུན་མོང་གི་ཞུ་སྲོལ་ལ་ཆེ་མཐོང་དང་གུས་བརྩི་སྨོས་ཅི་ཡང་འདི་གའི་ས་གནས་བུད་མེད་ལྷན་ཚོགས་ཀྱི་དཀའ་རྙོག་འདི་ནི་ཕྱོགས་གཅིག་ནས་གང་ཙམ་རྙིང་ཞིང་ས་གནས་བུད་མེད་ཙམ་མིན་པ་མི་མང་ཡང་གྲངས་ཉུང་ལ་མ་ལྟོས་པར་ཐག་གཉིས་ལ་ཆགས་ཡོད་པ་དངོས་འབྲེལ་དང་། དེ་བཞིན་རྙོག་གླེང་དེའི་སྐོར་དེ་སྔ་ཕན་ཚུན་བར་ཁྲིམས་གཏུག་གི་ལས་འགུལ་ཞིག་ཀྱང་བརྩམས་ཟིན་འདུག་པ་ལགས་ན། མ་འོངས་པར་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ཡང་ས་གནས་ཡུལ་ཁྲིམས་ཀྱི་དཀའ་རྙོག་ནང་ལྷུང་མིན་གྱི་འགན་མི་བཟོད་སྟབས། ཇི་སྲིད་བུད་མེད་ཚོགས་པ་གཉིས་ཀྱི་དབར་ཁྲིམས་ཀྱི་གནས་སྟངས་ཇི་ཆགས་གསལ་པོ་ཤེས་རྟོགས་མ་བྱུང་བར། འདི་ནས་སྡིག་པ་མིག་བཙུམ་ཐག་གཅོད་བྱ་ཐབས་བྱས་པ་དེ་དོན་དགོངས་དབྱིངས་སུ་མངའ་བ་ཞིག་ཡིན། ཅེས་ས་གནས་ནིའུ་ལོན་ཌོན་ཅེར་སི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཐུན་མོང་ནས་སྤྱི་ཟླ་9པའི་ཚེས་པ་23ང་ཚོ་ཡི་གེ་ཕུལ། ད་འདིའི་རྣམ་པ་ཚོ་ནང་དོན་གཙོ་བོ་ཡིན་ན་ང་ཚོ་ངོས་ནས་རྣམ་པ་ཚོ་གི་དོན་དག་ཅིག་བུད་མེད་གཉིས་ཀྱི་རྙོག་གླེང་དེ་ལ་ང་ཚོ་གང་ཅི་ཅིག་འཛེམ་ཟོན་བྱེད་དགོས་དང་ང་ཚོ་ལག་པ་འཆང་ཡ་འདོད་པ་མེད་པ་ཞིག་དེ་ནི་ང་ཚོ་གསལ་གསལ་གསལ་ངས་བསྟན་ཡོད་རེད། དེ་འདྲའི་མཚམས་དེ་ད་བྱས་ཙང་ངས་ཐད་གཏོང་ཐོག་ནས་མར་ལོ་ཞིག་ཡིན་པ་ལ་དེ་ཡིན་པ་ལ་དེ་ཡིན་མར་དེ་ཡིན་མར་དེ་ང་ཚོ་དེ་ལས་མང་པོ་ཡོད་རེད། ང་ཚོ་གི་དེ་ལ་ད་ལ་ཅིག་ལོ་ཞིག་གསུངས་ཡོད། ད་ཡིན་ད་དེ་ངས་ད་ལ་ལོ་ལ་མོ་ལ་དེ་ཆེན་པོ་ཐོན་རེད། ད་རྣམ་པ་ཚོ་ངོས་ནས་དེ་ད་ང་ཚོ་གི་ཐག་གཅོད་དེ་ཐོག་ནས་རྣམ་པ་ཚོ་དྲི་བ་ག་རེ་བཏང་ཡ་ཡོད་རེད། ཨ་ནི་དོགས་གཞི་ག་རེ་ཡོད་རེད། འདི་གཅིག་གསལ་པོ་གསལ་ཡོད། ཨ་ནི་འདིའི་རྗེས་ལ་ཨ་ནི་དྲི་བ་ཡིན་ན་དེ་ལས་ཁོང་ཚོ་གཅིག་གསལ་བཤད་ཡོད་ན་དེ་ ད་ལྟའི་གི་གནས་སྟངས་འདི་ད་བློ་ཕམ་གྱི་གནས་སྟངས་ཤག་ཞུ་ཡ་ཡོད་པ། ད་འདི་བྱས་པ་ནས་དང་པོ་ལ་ངས་ཀྱི་ད་ང་ཚོ་སྔོན་ལ་བྱས་ན་དེ་ཡི་ཐོག་ནས་ད་ང་ཚོ་གི་ད་ལྟའི་གི་ཅིག་ས་གནས་ཀྱི་བོད་ཀྱི་བུད་མེད་ལྷན་ཚོགས་ནི་སུ་ལ་ངོས་ལེན་བྱེད་ཀྱི་ཡོད་མེད་ད་དེ་འདྲས་ལ་ང་ཚོ་གི་ཐག་གཅོད་བྱེད་ཡ་རེད། ད་ཁྱེད་རང་རྣམ་པ་ཚོ་དེ་ཡིག་ཐོག་ནང་ལོགས་ལ་ཨ་ནི་ཚོགས་གཙོ་ཡོངས་ལ་ཁོ་རང་གིས་ཨ་ནི་ཐུགས་ཆེ་ནས་ཆུ་ཚོད་བདུན་པ་ནས་བརྒྱད་པ་ཙམ་ཡིན་གསུངས་བཞག་ཨ་ནི་ཡ་དེ་མ་ད་མི་ཚང་མ་ལ་ཡག་ག་མི་ཉུང་བྱས་ན་ད་ཏེས་ཅིག་ཚང་མ་ལ་ཐོག་ནས་ཨ་ནི་ཏེས་ཅིག་བྱས་ན་ཕན་རེད། ད་ཡིན་པ་ཡིན་ན་ང་ཚོ་ཆུ་ཚོད་1་དང་སྐོར་འདི་ཆུ་ཚོད་1་ནང་ལ་ང་ཚོ་བཀའ་མོལ་ཞུ་ཐུབ་ས་རེད་བསམ་སོང་། ཡིན་པ་ཡིན་ན་ད་ད་ལྟ་དེ་ཚོགས་གཙོ་ལགས་ཀྱིས་དེ་མང་པོ་ཞེ་པོ་ཅིག་སྐོར་གསུངས་ཙང་ད་འདི་ང་ཚོའི་གི་ད་ལྟ་དེ་ལ་ཨ་ནི་རི་ཀོར་ཌིང་གནང་གི་ཡོད་ས་ད་འདི་ཚོའི་སྐོར་ཚིག་གཅིག་གཉིས་མ་ཞུ་རང་ཞུ་རང་ཞིག་ཐེག་གི་འདུག་བ། དེ་བྱས་བྱས་ཐོག་ནས་ད་དང་པོ་དུ་བ་ལ་ང་ཚོ་ག་རེ་ལབ་ན། ཁྱེད་རང་རྣམ་པ་གིས་ཨིན་ཏེས་བྱས་ནས་བི་ཌིའོ་ཞིག་བཟོས་ནས་ལམ་སང་ཁོ་རང་ཨིན་ཏེས་ཡར་བཀྲམ་ནས། ང་ཚོ་ཁ་སང་ང་ཚོ་ཚོགས་འདུ་དེ་བྱེད་ཐོག་ག་འགྲོ་ང་ཚོ་བཀའ་མོལ་ག་རེ་བྱུང་ཡོད་ན། ད་ཁྱེད་རང་རྣམ་པ་ཛ་དྲག་ཞུ་དགོས་ཞུ་གི་ཟིན་ཁ་ང་ཚོ་གི་ཁྲིས་མས་ཨིབ་ཀྱི་དེ་ལ་ཛ་དྲག་ཞུ་ཞུ་ཡོད་ཟེར་བ། དེ་དུས་ང་ལ་ཁྱེད་རང་རྣམ་པ་གི་ཆ་དེ་སྤྱི་ཟླ་8་པ་ལ་ད་ལྟ་དབུས་ཀྱི་ཕྱག་བྲིས་ཕེབས་པ་དེ་གཞི་བཟུང་གནང་བ་ནང་བཞིན་ཞིག་གསུངས་སོང་། ད་ལྟ་དེ་ལ་ཏེས་ཅིག་འགྱུར་བ་ཐེབས་ཤག་ག་འདྲ་འགྱུར་བ་ཐེབས་ཤག་ལབ་ན་ང་དེ་ཞུ་ཡིན་བ། ཁ་ཆེན་ཁ་སང་སྤྱི་ཟླ་8་པའི་གི་དེ་གཞི་བཟུང་གི་ཨ་ནི་ཁྱེད་རང་རྣམ་པ་གི་ཐག་གཅོད་གནང་གི་ཡོད་འདྲ་བོ་ཞིག་གསུངས་སོང་ལ། དེ་དུས་བ་ནས་ངས་ཀྱི་ཞུ་རྒྱུ་བྱུང་བ་སྤྱི་ཟླ་8་པ་ལ་ཕྱག་བྲིས་ཕེབས་ན་ད་ལྟ་སྤྱི་ཟླ་11་རེད། ད་སྤྱི་ཟླ་12་རེད་གོ། དེ་བྱས་བྱས་ཙང་ད་ལྟ་ཁྱེད་རང་རྣམ་པ་གི་དབུས་ཀྱི་ཨ་ནི་ཕྱག་བྲིས་དེ་ལ་ཁྱེད་རང་རྣམ་པ་གི་ལྗགས་ལན་ག་རེ་གནང་འདུག་ལབ་ན། ད་དེ་ལ་མི་མང་གི་གཞི་བཟུང་ལ་ང་ཚོ་གི་དེ་ལ་ཨ་ནི་གལ་སྲིད་ཁྲིམས་དང་ནི་གཏུགས་པ་ན་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་སྐུ་ཉེ་བ་ཡིན་ས་རེད་བསམ་ནས། དེའི་ཆེད་དུ་བ་ནས་ད་ལྟ་དེ་ལ་སྤྱི་ཟླ་8་པའི་གི་ཕྱག་བྲིས་ཀྱི་གཞི་བཟུང་ཁྱེད་རང་ཚོ་ཁྱེད་རང་རྣམ་པ་གི་ཐག་གཅོད་གནང་རྒྱུ་རེད་མོད། དེ་གཅིག་གསལ་བོ་ཅིག་བཟོས་རོགས། ད་དེ་གཅིག་དྲི་བ་པོ་ཡིན་ཅིག་གཉིས་པ་དེ་ག་རེ་ལབ་ན་ཁྱེད་རང་རྣམ་པ་གི་ད་ལྟ་ཁ་སང་དེ་བ་ལ་ང་ཚོས་གི་ད་ཕྱག་བྲིས་ཕེབས། ང་ཚོ་ལ་ད་ལྟ་དེ་ལ་ཡིག་ཆ་དངོས་གནས་དྲང་གནས་བྱས་ན་ང་ཚོ་གཞུང་གི་ཐུགས་ཁུར་བ་མ་རེད། ཁྱེད་རང་རྣམ་པ་ཁྲིམས་བཟོ་བ་མ་རེད་བ། ཨ་ནི་གལ་སྲིད་ཁྱེད་རང་རྣམ་པ་གི་ད་ཁོ་ར་ཀུ་ཅོ་ང་ཚོ་ས་གནས་ཀྱི་བོད་ཀྱི་བུད་མེད་ལྷན་ཚོགས་སྐོར་ཨ་ནི་ཐག་གཅོད་ད་ཁོ་ར་བརྒྱུད་རིམ་མི་ཤེས་ཐག་གཅོད་གནང་གི་གསུངས་སོང་ན་ང་ཚིག་གཅིག་གཉིས་ཞུ་ཆོག་བྱས། ལྷན་རྒྱས་ཚང་མ་ག་དུས་ཡིན་ན་ཁྲིམས་ཀྱི་སྐོར་གསུང་གི་འདུག་བ། ཁྲིམས་ནང་ལོགས་ལ་གལ་སྲིད་ད་ང་ཚོ་མང་ཆེ་ཨ་རི་གི་མི་སེར་རེད་བ། ཨ་ནི་ཨིན་ཇི་ར་ཤེས་ཀྱི་མེད་ན་མ་གཞི་མང་ཆེ་ཇུ་རི་ཌི་ཊི་ལ་སྐད་གཏོང་འདུག་བ། ཇུ་རི་ཌི་ཊི་ལ་སྐད་གཏོང་བ་མང་ཆེ་ག་རེ་སྐད་ཆ་དྲིས་ལབ་ན་ཁྱེད་ནག་པོ་ལ་མ་དགའ་ཡ་ད་དཀར་པོ་ལ་མ་དགའ་ཡ་ད་ཨེ་ཤི་ཡན་མ་དགའ་ཡ་ཅིག་ཡོད་རེད་བ། ད་གནས་སྟངས་ཀྱི་གཞི་བཟུང་དྲི་བ་ཞིག་བྱས་རེད། འདི་ཅི་གཏོང་བ་ནི་ད་ལྟ་དེ་ལ་ས་གནས་ཀྱི་བོད་ཀྱི་བུད་མེད་ལྷན་ཚོགས་ལ་སོ་སོའི་གི་ད་ག་རང་དམིགས་ཡུལ་འཁྱེར་ནས། ཡ་ད་ཁོ་ར་རྒྱུན་ལས་གནང་མེད་ན་དེ་ཧ་ལས་པ་དེ་ནོར་རེད་བསམ་ས་རེད་ཟེར་གྱི་འདུག་ག་ཅན་བོད་རིགས་སྤྱི་མཐུན་ཚོགས་པ་ང་ཚོ་སྤྱི་ཡོངས་ཀྱི་ང་ཚོ་ཚོགས་པ་རེད། ག་དུས་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པ་ལ་ལྷག་ང་སུ་གང་ཞིག་ལ་གུས་བརྩི་ཞུ་མ་མྱོང་། གང་ཡིན་ཟེར་ན་གཅིག་དེ་ནི་ང་ཚོ་བོད་པ་ཚང་མ་ལ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་གི་བོད་པ་ཚང་མ་ལ་གི་ཚོགས་པ་ཅིག་རེད། ངས་ག་དུས་ནས་ཨིན་སྐད་ཐོག་ནས་ཨམ་བྷི་རེ་ལ་ཨོར་ག་ནའི་ཟེ་ཤན་ཞུ་གི་ཁྱེད་རང་རྣམ་པ་གིས་ངེད་ཀྱི་ངོ་དེབ་ནང་ལ་བྲིས་མགྱོགས་ཡིན་ནའི་འདྲ་ངག་ཐོག་ནས་ཞུ་མགྱོགས་ཡིན་ནའི་འདྲ་ཧ་ལས་པ་གི་གུས་བརྩི་ཞུ་མཁན་དེ་ག་ཡིན། ལྷག་པར་དུ་98ནས་བྱས་བྱས་ང་རང་རང་གི་ལས་བྱེད་ཡིན་རོ། དེའི་བྱས་བྱས་ཐོག་ནས་ད་ཁོ་རང་ཚང་མ་བསྡོམས་ནས་བོད་རིགས་སྤྱི་མཐུན་ཚོགས་པ་ད་ཧ་ལས་པ་བརྩི་གི་ཡོད་རོ། དེ་བོད་རིགས་སྤྱི་མཐུན་ཚོགས་པ་གི་ལས་འགན་དེ་ག་རེ་ལབ་ན་ང་ཚོའི་གི་བོད་པ་སྤྱི་ཡོངས་ཚང་མ་ལ་ལྟ་རྟོག་བྱེད་ཡ་དང་ལྷག་པར་དུ་དུས་ད་ས་ང་ཚོ་ཚོགས་ཁང་བྱེད་ས་རབ་དང་རིམ་པ་སྐུ་ལས་བསྐྱོན་ནས་མི་མང་མང་པོ་ཞེ་པོ་ཅིག་འདི་ནང་ནས་འདི་ནང་ལོགས་ལ་ག་འདྲས་ང་ཚོ་འདི་བྱས་དགོས་འདུག་མོར་གེཇ་འདི་བྱས་དགོས་འདུག་བསམ་ཡ་མ་གཞི་ད་ལྟ་ས་གནས་ཀྱི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་འབོད་སྐུལ་ཞུ་དང་ང་ཚོ་ལྷན་རྒྱས་ཚོ་གཅིག་པོ་མ་རེད། སྔོན་མ་ཡང་ང་ཚོ་འབོད་སྐུལ་ཞུས་རོགས། ཚང་མ་ལོག་གི་ད་ཁོ་ར་གཅིག་གཅིག་སྒྲིལ་གནང་ཐུབ་ན་ཐུགས་རྗེ་གཟིགས་གནང་རོགས་གནང་ཟེར་རོགས། འདི་མེད་ན་ནི་ད་ཁྱེད་རྣམ་པས་གསུངས་པ་ནང་བཞིན་རེད། ང་ཚོ་བུད་མེད་ཚོགས་པ་དོན་དག་ལངས་མེད་ཟེར་ད་ཨ་ནི་ད་དུང་ཨ་ནི་ཁྱེད་རྣམ་པས་ཀྱི་གལ་ཀུ་ཅུ་ཇི་ལྟར་མ་ལེན་འཇུག་པ་དྲང་པོ་བཤད་མི་རོགས། ད་ཁྱེད་རྣམ་པས་ཀྱི་ཆོས་རིག་ཁང་ཚོས་ཀྱི་ད་ལྟ་དེ་ཚོགས་པ་སྐྱིད་སྡུག་སྐོར་གསུངས་སོང་། ད་ཚོགས་པ་སྐྱིད་སྡུག་དེ་ག་རེ་ལབ་ན། བོད་རིགས་སྤྱི་མཐུན་ཚོགས་པ་ཡིན་ག་རེ། ཚོགས་པ་ག་གི་ཡིན་ན་རེད་བ། ཆུ་འགྲོ་བ་ཡིན་ན་ཟམ་པ་དེ་བསྡད་ཀྱི་རེད་བ། རྨང་དེ་བསྡད་ཀྱི་རེད་བ། འགྲོ་སྟངས་ཅིག་བསྡད་ཀྱི་རེད་བ། གལ་སྲིད་ང་ཚོའི་གི་བོད་པའི་ནང་ནང་ཚགས་བྱས་ནས་བྷའི་ལོས་དང་ཁོང་ཚོའི་རུལ་སི་རེ་གུ་ལེ་ཤན་མེད་པ་ཡིན་ནའི། སྔོན་མ་གི་བྱེད་སྟངས་ནང་བཞིན་མི་ཤོག་ཧོབ་ཏེ་ཧོབ་ཏེ་འགྱུར་བ་ཆགས་པ་དང་ཚང་མ་ལ་འགྱུར་བ་བཏང་ཡ་ཅིག་དེ་འདྲས་ག་འདྲས་ཡིན་ན་བསམ་ས་རེ་ཞིག་དྲན་གྱི་འདུག་ད་མི་མང་ཚང་མ་ལ་གཟིགས་རྟོག་གནང་དགོས་རེད་བ། འདིའི་ཕྱིར་ང་ཚོས་གི་ད་ཁྱེད་རང་རྣམ་པ་གི་ཅིག་ག་ལབ་དགོས་རེད། ཐག་གཅོད་གལ་ཆེན་པོ་ཡིན་ན་གནང་ཐོག་ནས། ད་ལྟ་བར་དུ་གལ་ཆེ་དོན་ཆེ་དེ་ཆེ་ཤོས་དེ་ག་རེ་ལབ་ཚོགས་ཁང་རེད། དེ་ཚོ་ག་ནས་ཚོགས་པ་སྐྱིད་སྡུག་ཚང་མ་ལོ་ལ་དངུལ་འདང་གི་མི་འདུག་ས་ནས་ཚང་མ་ལོ་རུ་རེ་གནང་ཐུབ་ཐོག་ག་ནས་ཨ་ནི་ད་ལྟ་དེ་ལ་ད་ང་ཚོ་ག་རེ་བྱེད་འོང་ས་གནས་དེ་ལ་དཀའ་ངལ་ཞིག་འདུག་བུད་མེད་ཀྱི་དཀའ་ངལ་ཞིག་འདུག་བུད་མེད་དེ་ཚོ་ང་ཚོ་ཚང་མ་ལོ་གི་བོད་པ་རེད། ང་ཚོ་ཚང་མ་ལ་ང་ཚོ་མངའ་འོག་ལ་སླེབས་པར་ཁྱེད་ཚོ་ལ་འོས་བླུགས་ནས་ད་མ་བླུགས་ནས་ད་ག་གི་པོ་ལི་ཊི་ཀལ་པར་ཊི། It doesn't matter. དེའི་ཕྱི་ཐོག་ནས་ང་ཚོ་ཚང་མ་ལ་ཚོགས་པ་སྐྱིད་སྡུག་ཚང་མ་ལ་འགྲིག་ནས། ངས་ཁ་སང་ཁྱེད་ཚོ་ཞུས་ཡིན་ར། མི་མང་ནས་སྐྱིད་སྡུག་ཡར་འདོན་དགོས་རེད། ཨ་ནི་སྐྱིད་སྡུག་ནས་ཡར་ཚོགས་པ་ཆེ་ཁག་ཤུགས་ཆེན་ད་ང་ཚོ་རབ་དང་རིམ་པར་འགྲོ་དུས་ཨ་ནི་དངོས་གནས་དྲང་གནས་ནིའུ་ཡོག་དང་ནིའུ་ཇར་སི་བསྔགས་བརྗོད་བྱས་ནས་ཚང་མ་ལ་འཛམ་བུ་གླིང་ང་ཚོ་མི་མང་བསྔགས་བརྗོད་བྱེད་རོགས། ད་དེ་རིང་ཁ་སང་མི་ཚང་མ་ལ་གི་ད་ཁོ་ར་རྒྱ་མི་ཤོད་འདྲ་བོ་ཞིག་ཆགས་འདུག་འདི་ང་ཚོ་ཚང་མ་ལ་བཟོ་རྒྱུ་རེད་བསམ་གྱི་འདུག་དངོས་གནས་དྲང་གནས་ད་པ། འདི་བྱས་ན་ད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་གི་ཁྱེད་རང་རྣམ་པའི་ལས་འགུལ་དེ་ཚང་མ་ཞུ་ས། ད་ངས་དབུས་སྐོར་ནས་འདི་ནང་ལ་ཤར་ཤར་ཞུ་མ་ཞུ་མི་འདུག་བ། དེ་ནས་ང་ཚོས་ཀྱི་ད་ལྟ་དེ་ལ་ད་སྤྱིར་བཏང་གི་ང་ག་དུས་ནས་ཞུ་གི་ཡོད་པ། རྙོག་གླེང་གི་དཀྱིལ་ལ་ང་རྒྱལ་བ་རིན་པོ་ཆེ་མཚན་འབོད་ཀྱི་ཡོད་པས། ང་དེ་འབོད་ཀྱི་མེད། ད་དབུས་བོད་མིའི་སྒྲིག་འཛུགས་ཀྱི་མངའ་འོག་ལ་ཌི་རེག་ཊི་ལི་སླེབས་ཡོད་མ་རེད། ཡིན་ནའི་ངས་འགྲོ་སྟངས་ཤེས་ཀྱི་ཡོད། བཀའ་ཤག་གིས་ག་རེ་བཀའ་གནང་ན་དོན་གཅོད་ལ་ཞུ། དོན་གཅོད་ཀྱིས་བོད་རིགས་སྤྱི་ཚོགས་ཞུ་ན་ཨ་ནི་མི་མང་ལ་ཞུ་དགོས་པ། ད་མི་མང་གི་ད་ཁོ་ར་གི་ཚང་མ་ལོ་མི་མང་ཚང་མ་ལོ་ལ་ཁ་ས་སོ་རི་བོད་རིགས་སྤྱི་མཐུན་ཚོགས་པ་གི་མི་མང་ཚང་མ་ལོ་ལ་ཨ་ནི་འདི་ག་ལོག་རེད། གསལ་བསྒྲགས་ཡིན་ན་ག་རེ་ཞིག་གནང་ཡ་མེད་དོ་བ་ནས་ཨ་ནི་འདི་དུས་ཨ་ནི་སྐྱིད་སྡུག་དེ་དཔེ་ཨིམ་པོར་ཊེན་ཊི་རེད། ད་དེ་འདྲའི་ཨིམ་པོར་ཊེན་ཊི་ཌི་སི་ཤན་ལ་ང་ཚོ་ལ་ཅིག་ག་རེ་ཞིག་རོགས་པ་དགོས་འདུག་ཟེར་ན་སྐྱིད་སྡུག་གཅིག་པོ་སྐད་གཏོང་ཕྱིར་ཨིམ་པོར་ཊེན་ཊི་ཌི་སི་ཤན་ལ་སྐྱིད་སྡུག་དེ་ཚོ་ཕར་བཏུས་བཞག་ན་ཏོག་ཙམ་ངས་སྐྱིད་སྡུག་དེ་ཚོ་བློ་ཕམ་རེ་ཞིག་མེད་འགྲོ་བསམ་ས་རེ་ཞིག་བྱས་ནས་ངས་དེ་ཞུ་བ་རེད། ཨ་ནི་ད་ལྟ་དེ་non for profit organization སྐོར་གསུངས་ས། ད་ང་ཚོ་གཞུང་འབྲེལ་མེད་པའི་ཚོགས་པ་རེད། ད་ང་ཚོས་ག་རེ་ལབ་ན་ང་ཚོས་ཀྱི་མ་ཞུ་བ་མ་རེད། དོན་གཅོད་ང་ཚོས་ཀྱི་བྱང་ཨ་རི་གི་སྤྱི་འཐུས་ག་ས་ག་ལ་ཞུ་བ་དང་། ཞུས་ནས་ཚང་མ་ལ་ག་རེ་གསུངས་ལབ་ན་ང་ཚོ་གཞུང་འབྲེལ་མེད་པའི་ཚོགས་པ་ལ་ང་ཚོ་ལས་ཀ་བྱེད་ཆོག་མ་རེད། ག་ས་ལག་པ་འཆང་ཆོག་མ་རེད་ཟེར་བ། ད་གཞུང་འབྲེལ་མེད་པའི་ཚོགས་པ་དེ་ཚིག་མིན་ན་ར། Non for profit organization is all the non for profit organizations are an entity of their own ར། དེའི་ཆེད་དུ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ན་ད། ས་གནས་མ་ད་བོད་ཀྱི་བུད་མེད་ལྷན་ཚོགས་ཡིན་ནའི་ད། གཞོན་ནུ་ལྷན་ཚོགས་ཡིན་ནའི་ད། ཨ་ནི་ཚང་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་ཡིན་ན་ད། དབུས་གཙང་ཡིན་ན་ད། མདོ་སྨད་ཚང་མ་ལོ་ར་སོ་སོ་སོ་ཨེན་ཊི་ཊི་ཅིག་ཡིན་པ། ད་ང་ཚོས་ཀྱི་ཅིག་ཡང་མ་རྙོག་དྲ་ཅིག་བྱུང་ང་ཚོས་ཀྱི་བོད་པའི་ནང་ཁུལ་ནང་ལ་ཁོ་ཚོས་རོགས་པ་བྱེད་རོགས་ཞེས་ལབ་ཡ་མ་གཞི་དམིགས་བསལ་གྱི་ད་ཁོ་ར་ཇུས་གཏོགས་བྱས་ནས་ད་ཁོ་ར་ཐག་གཅོད་བྱེད་ཡ་སོགས་པ་ད་དེ་འདྲ་ཅིག་དཀའ་ལས་འདི་ཅི་རེད་བསམ་གྱི་འདུག་མ་རོགས་པ་རེད་བསམ་གྱི་འདུག་མ་འགྲིག་པ་རེད་བསམ་གྱི་འདུག་རོ། ཨ་ནི་དེ་ནས་ང་ཚོས་ཀྱི་ད་ལྟ་དེ་ད་མཐའ་མ་དེ་ལ་ང་ཚོ་སྤྱིར་བཏང་གི་བྱས་ཀྱི་ང་ཚོ་རྒྱུ་མཚན་དེ་ག་རེ་ཡིན་ཞུས་པ་ཡིན་ན། འདི་ཁྱེད་རང་རྣམ་པ་གིས་གསལ་བསྒྲགས་གནང་བ་ད་ག་ང་ཚོ་ད་རྒྱུན་ལས་11ཟེར་བ། ད་མི་མང་ནང་ཁུལ་ནང་ལ་ཧ་ལས་པ་གི་སེམས་འཚབ་བྱུང་། ང་ཚོ་ལ་ཁ་པར་དང་མེ་སེ་ཇི་རེད། ད་ངས་ཀྱི་དེབ་འདི་ང་ཁྱེད་རང་ཚོ་བསྟན་དགོས་རྒྱུ་མཚན་མི་འདུག་སྟེ། ཡིན་ནའི་བསྟན་ཡག་གི་དུས་ཚོད་རེ་ཤར་སོང་ན་ང་ལྷན་རྒྱས་ཚང་མ་ལ་ཕུལ་ཆོག་ལྷག་པར་དུ་ད་ཧྥ་རན་སི་དང་རྒྱ་གར་དང་ཁེ་ན་ཌ་དང་ག་ས་ག་ནས་རེད་བ། སེམས་འཚབ་བྱུང་བྱས་ནས་ཁོང་ཚོས་ཀྱི་ད་དེ་ལ་ད་ཁོ་ར་བོད་རིགས་སྤྱི་མཐུན་ཚོགས་པ་གི་ཨིན་ཇི་འདྲ་བོ་ཅིག་བྱས་ནས་ང་ཚོ་ཚང་མ་ལ་ད་ཁོ་ར་དངོས་གནས་དྲང་གནས་བོད་རིགས་སྤྱི་མཐུན་ཚོགས་པ་ལ་སྐད་ཆ་བཤད་ག་མ་འགྲོ་འགྲིག་གི་མི་འདུག་ཟེར། ད་ང་ཚོ་མི་མང་ལ་ག་ཚོད་ད་ག་འདྲ་མ་འདྲ་ཁྱེད་རང་རྣམ་པ་གིས་བརྩི་ན་མ་བརྩི་ན་ང་ཚོ་མི་མང་གིས་འགོ་ཁྲིད་འདོད་ཅིག་རེད། ང་ཚོ་མི་མང་གིས་འོས་འདེམས་བྱས་ནས་ང་ཚོ་ཚང་མ་ལ་ཡར་ལེན་འདོད་ཅིག་རེད། ང་ཚོ་མི་མང་ལ་ག་རེ་ཞུ་ན་ད་སྐུ་མཁྱེན་དེ་འདྲ་རྩ་བ་རང་མ་བྱེད་རོགས་ཞེས། ག་རེ་ཡིན་ན་མིན་ན་ང་ཚོ་ས་གནས་དེ་གི་བོད་རིགས་སྤྱི་མཐུན་ཚོགས་པ་རེད། ཚོགས་ཁང་དེ་ང་ཚོ་ཚང་མ་ལོག་གི་རེད། དེ་ཚང་མ་ལ་རྙོག་དྲ་བཟོས་ན་ཏག་ཏག་བསྡད་ཀྱི་མ་རེད། དང་པོ་ང་ཚོ་རྒྱུན་ལས་ལ་གོ་སྐབས་ཤིག་གནང་རོགས་ཞེས། ང་ཚོ་རང་གིས་ཁོང་ཚོ་ལ་རྗེས་འདེད་ཞུ་གི་ཡིན་ཞུ་གི་རོགས། དེ་ཞུ་བ་གི་གཞི་བཟུང་གིས་ཨ་ནི་ང་ཚོ་ཁ་སང་བཅར་རེད། ད་མི་མང་གིས་ཧ་གོ་མ་ད་ད་ལྟ་ཕྱི་ལོགས་ལ་ཕེབས་རྒྱུ་དེ་ཚོ་སོ་སོ་ཕེབས་རྒྱུ་རེད་མ་གཞི་ང་ཚོ་སུ་མ་སྐད་བཏང་རྒྱུ་མ་བྱུང་། དེ་བྱས་ཙང་ད་ང་ཚོ་ཁ་སང་ཚོགས་འདུ་གཟའ་སྤེན་པ་ལ་ཧོབ་ཏ་བ་ད་ཁོ་ར་ལས་ཀ་བྱས་ནས། གཅིག་ག་ལ་བ་བསྙད་ནས་ང་ཚོས་སྐུ་མགྲོན་བྱས་ན། གཅིག་ག་ལ་བ་རྩིས་འཁོར་བྱས་ནས་ང་ཚོས་ཕྱག་བྲིས་བསྡུས་པ་དེ་འདྲ་དེ་བྱས། ད་དེ་འདྲ་རྩིས་འཁོར་བྱེད་ཡ་དང་ཕྱག་བྲིས་བསྡུ་ཡ་གི་དུས་ཚོད་ཟེར་ཞིག་མི་འདུག་ཛ་དྲག་ལས་དོན། ང་ཚོ་ཡི་ད་བོད་རིགས་སྤྱི་མཐུན་ཚོགས་ཚོགས་ཁང་ནང་དུས་རྒྱུན་རྒྱུན་ལས་དེ་ཚོ་ཞུ་ཞུ་བ་རེད། འདུག་བྱས་ན་ད་ག་རེ་ཡིན་ཤེས་ས་བྱས་ཡིན་བསམ་ནས་ང་ཚོ་བཅར་ཐོག་བ་ནས་ཨ་ནི་དེ་དུས་བ་ནས་ང་ཚོ་རྩིས་པ་ལ་བྱས་སོང་། ཨ་ནི་རྩིས་པ་ལ་བྱས་ད་ལྟ་དེ་སྐལ་བཟང་ལགས་བྱས་ཨ་ནི་སྐལ་བཟང་ལགས་བྱས་ཨ་ནི་ཁོང་ཚོ་ཁ་ཤས་ཤིག་ཐུག་ལ། དེའི་ཆེད་དུ་ད་མེན་བཀའ་མོལ་གནང་དུས་རྩིས་པ་ལ་བྱས་པ། ད་ཁོ་རང་གིས་འདི་གསུངས་འདུག་ནས། ཨ་ནི་ང་ཚོ་ཚོགས་གཙོ་ལ་མཇལ་དགོས་ཡོད་ཟེར་ནས་ཁོ་རང་གིས་ལམ་སང་ཞལ་པར་ཕུལ་སོང་ཡིན་པ་རོ། ཞལ་པར་ཕུལ་འདུག་ནས་ཨ་ནི་ཁོ་རང་ཕྱི་ལོགས་ལ་འགྲོ་གསུངས་སོང་རོ། ཕྱི་ལོགས་ལ་བདུན་ཕྲག་གཉིས་གུང་སེང་བསྡད་ཤག་ཟེར་ཨ་ངས་རྩིས་པ་ལ་ཞུས་ཡིན། ང་ཚོ་དཔེར་ན་ཆ་བཞག་ལས་ཀ་བྱེད་ས་ལ་རོ། གུང་སེང་གི་འགྲོ་ན་ང་ཚོའི་ལས་རོགས་ལ་ལབ་དགོས་ར། ང་ཚོ་གུང་སེང་དེ་ལྷག་པར་དུ་ཁྱེད་རང་ཚོགས་གཙོ་རོ། ད་རྒྱུན་ལས་ཀྱིས་མ་མཁྱེན་པ་ཁྱེད་རང་གུང་སེང་ག་བསྟན་ག་འདྲ་ཐེ་ཡོད་ན་འདི་ང་འགོ་ཚུགས་འདི་ནི་ཁྱེད་རང་གི་པར་སོ་ནལ་མེ་ཊར་རེད། ང་ཆུ་ཐོ་རེད་མ། ཡིན་པ་ཡིན་ན་གཞུག་གུ་ལ་ང་ཚོ་མི་མང་ཡིན་དེ་ལ་ང་ཚོ་ཞུས་ད་ང་ཚོ་ཚོགས་གཙོ་ནི་བྱས་མ་སོང་ཕྱི་ལོགས་ལ་གུང་སེང་ཐེ་ཤག་རེད། ཨ་ནི་ཁ་སང་དེ་ལ་འབྲུག་པའི་དེ་ལ་ག་ས་ག་ཡིན་ཞིག་ལ་ཕེབས་ཤག་ཨ་ནི་དེ་ནས་ཝ་ས་བི་ལ་ཐུག་ཟེར་མི་མང་པོ་ཞིག་ང་ཚོ་ལ་ལན་རྒྱག་གི་འདུག་ཁོང་དེ་ཞུ་ཤག་ཟེར་རོ། ད་དེ་ག་འདྲ་ཡིན་ན་བསམ་ན་ཀུན་སྤྱོད་ད་ག་འདྲ་རེད་བཤད་འོང་ན་ཀུན་སྤྱོད་ད་མི་མང་གི་ལག་པ་ལ་བཞག་མ་ཡིན་བསམ་ན་ཨ་ནི་སྟབས་ཡག་ནས་ཨ་ནི་ནོར་བུ་ལགས་ཀྱིས་ལམ་སང་བ་ལ་ལྗགས་ལན་གནང་སོང་། ད་འདུག་བྱས་ནས་གུང་སེང་དེ་ཚོ་གང་ལ་ཕྱི་འཐེན་བརྒྱབ་ནས་ཨ་ནི་སྤྱི་པའི་རང་བསམ་བློ་བཏང་ནས་ཨ་ནི་འདུག་བྱས་ན་ང་ཚོ་ཚོགས་འདུ་ལ་ཨིན་ཊ་རེ་སི་ཊི་ཡིན་ཟེར། ཨ་ནི་ཕྱག་ཚོད་དང་པོ་ལ་ཁྱེད་རྣམ་པ་གིས་ད་དུང་སྐད་བཏང་སོང་ནས་ང་ཚོ་བཅར་ཆོག་ཆོག་ཡིན་ཟེར། ཨ་ནི་ཉི་མ་རྟག་པར་བཅར་བྱུང་ན་ང་ཚོ་བཅར་ཆོག་ཆོག་ཡིན་ཞུ་རྒྱུ་བྱུང་བ། འདི་ངས་ཀྱི་ད་ཁྱེད་རྣམ་པ་གིས་ད་ལྟ་དེ་ཕེབས་པ་དེ་ད་ཚོགས་གཙོ་ལགས་གསུངས་སོང་བ། ང་མེད་ན་ཚོགས་གཞོན་ལ་ཡོད་པ་སུ་ཚོགས་གཞོན་ལ་སྙུང་གཞི་བཞེས་པ་སྙུང་གཞི་བཞེས་ཐུགས་ཁག་ནས་ཨ་ནི་འགྲོ་བ། དེ་བྱས་ཚུལ་ཨ་ནི་གཞན་དག་ཚང་མ་ལ་ཨ་ནི་ཅིག་བཀའ་མོལ་གནང་ཡིན་པ་ཐག་གཅོད་གནང་ཡིན་པའི་གལ་མི་འདུག་རོ། ཨ་ནི་ང་ཚོ་ཕྱག་བྲིས་ཅིག་ཕུལ་ཡིན། ཉི་མ་གཉིས་པ་གཟའ་ཉི་མ་ལ་ང་ཚོ་བཅར་ཐོག་པ་ནས་དེ་དུས་ཨ་ནི་ང་ཚོ་རྩིས་པ་ལ་ཞུས་ཡིན་པ། ཁྱེད་རྣམ་པས་ང་ཚོའི་ཕྱག་བྲིས་དེ་རྒྱུན་ལས་རྣམ་པ་ཚོ་ལ་ཨ་ནི་བཅར་འདྲི་ཞུས་རེད། བཀའ་འདྲི་ཞུས། བཀའ་འདྲི་ཞུས་དུས་ཨ་ནི་ཁོང་གིས་འོ་ད་ང་ཚོའི་གི་དེ་ག་ས་སྐད་འཕྲིན་ཡོད་ར། རྒྱུན་ལས་ཚང་མ་སྐད་འཕྲིན་ཡོད་ར། དེའི་ནང་ལོགས་ལ་ར་ཐོག་ཨ་ནི་ག་ས་བཞག་ཐོག་ཨ་ནི་དེ་དུས་ཨ་ནི་སུ་གང་ཅིག་གས་གསུང་ནི་མེད་ར། ད་ཛ་དྲག་ཡིན་པའི་སྐབས་ལ་རྒྱུན་ལས་རྣམ་པ་ཚོ་ལ་ཕལ་ཆེར་བགྲོ་གླེང་འདྲ་ཞིག་ད་གནང་གི་ཡོད་ཀྱི་རེད་བསམ་གྱི་འདུག་བ། ད་ཡིན་ནའི་ཁྱེད་རང་རྣམ་པ་ཚོ་ད་ལྟ་ ག་ས་དེ་ཐད་གཏོང་ཞུ་དགོས་རེད། ག་རེ་ད་བི་ཌིའོ་ནང་ལོགས་ལ་ཨ་ནི་ཁྱེད་རང་རྣམ་པ་གི་སྤྱི་ངོས་ཡིན་གསུངས་བཞག་རོགས། ཨ་ནི་སྤྱི་ངོས་ཡིན་འདུག་ཨ་ནི་ཁྱེད་རང་རྣམ་པ་གིས་གསུང་ཡ་ཟེར་ཞིག་ཡོད་ཀྱི་མ་རེད། ད་ང་ཚོ་དེ་རིང་འདི་བཅར་ཡ་རྒྱུ་མཚན་ག་རེ་ན་ང་ཚོའི་གི་སོ་སོ་མི་མང་ལ་རོགས། མི་གཅིག་གིས་ང་ཚོ་གི་ལན་ཅིག་སྐྱེལ། ད་ཁྱེད་རྣམ་པ་གིས་ད་ལྟ་ཐག་གཅོད་གནང་ཕྱོགས་འདི་ཁྱེད་རྣམ་པ་ད་ག་རང་ཐག་གཅོད་གནང་ཡ་ནི་ཞུ་ཡ་རེད་དེ་ལན་སྐྱོན་ཡ་རེད་དེ། ང་ཚོ་གི་སྔོན་མ་གི་ལོ་རྒྱུས་དེ་ཚོ་རྩ་བ་རང་དྲང་ཡ་མེད། འཛམ་བུ་གླིང་གི་ཧ་གོ་ས་ཤག་ང་ཚོ་ཐད་གཏོང་འགྲོ་ཚར་བའི་གཞུག་གུ་ལ་མིས་ང་ཚོ་ལས་ཀ་འགྲོ་ད་སྔོན་མ་གི་ལོ་རྒྱུས་མ་དྲང་པ་བྱེད་ས་ཡིན། དངོས་གནས་དྲང་གནས་ད་ལོ་རྒྱུས་ཧ་གོ་ནས་མ་གོ་ནས་མི་འདུག་ད་ད་ལྟའི་དེ་ལ་གནས་སྟངས་ག་ས་སྐབས་དང་དུས་ག་རེ་འཁེལ་རེད་ལབ་ན། ད་ང་ཚོས་ཀྱི་ཁྱེད་རྣམ་པ་གི་སྤྱི་ཟླ་8པ་ལ་དབུས་ཀྱི་ཕྱག་བྲིས་ཅིག་ཕེབས་རེད། སྤྱི་ཟླ་8པ་ལ་ཁྱེད་རྣམ་པ་གིས་ད་ང་ཚོ་འདི་བྱེད་ཐུབ་ས་མ་རེད་ཟེར་ཁྱེད་རྣམ་པ་ཕར་ཕྱག་བྲིས་ཕེབས་རེད། དཔེ་ཡག་པོ་བྱུང་། ཡིན་པ་ཡིན་ན་ཁྱེད་རྣམ་པ་གི་ལ་ང་ཚོ་ཞུས། གཅིག་ཏུ་བཟོས་ཐབས་ཤེས་གནང་དགོས། གལ་སྲིད་ཁྱེད་རྣམ་པ་གི་ཨ་ཙི་ཕ་ཆོས་ཕྱོགས་དེ་ཚོ་ལ་ཀུན་སྤྱོད་ཐབས་དེ་འདྲ་མ་བྱེད་ཡ། སྔོན་མ་གི་དུས་ཚོད་གང་ག་ལོག་གི་ད་ཐབས་ཤེས་ཞུ་གནང་ནས་ཁོ་རང་རྣམ་པ་གསན་ཡོད་པ། ཁྱེད་རང་རྣམ་པ་ལ་ཁ་ཤས་གསན་མདོག་ཁ་པོ་རེད་ཟེར། ད་དེ་འདྲ་མ་བྱེད་ཅིག་བྱེད་ཟེར་ད་ཁྱེད་རང་རྣམ་པ་དངོས་གནས་དྲང་གནས་དབུ་གཙང་པོ་ལ་ཆགས་ཟེར་ཞིག་དེ་བ། ད་ཁྱེད་རང་རྣམ་པ་གི་ད་ལྟ་སྤྱི་ཟླ་9པ་ལ་དེ་བྱེད་དོ་ག་ནས་ཨ་ནི་ཕ་ཆོས་ཕྱོགས་དེ་ཚོས་ཀྱི་ཁྲིས་མས་ཨིབ་ལ་ཁོ་རང་རྣམ་པ་གི་ཕྱག་ཆེན་སྒོར་མོ་35བཙོང་རེད། ཟླ་བ་ཁ་ཤས་ཤིག་ད་ས་གནས་འདི་ནང་ལ་ཚང་མ་ལོ་ཁྱེད་རང་རྣམ་པ་ཕལ་ཆེར་རྒྱུས་ལོན་གནང་ཡོད་ཀྱི་མ་རེད། ཡིན་ནའི་སྤྱི་ཚོགས་ནང་ལ་ཞུ་ལེན་བྱ་རོགས། ཡང་མ་གཏོགས་ཁོ་ལ་དཔལ་འབྱོར་བསྡུ་རུབ་མི་འདུག་ལ་ཕན་ཡོད་ཀྱི་རེད་ཡང་སོང་། དེ་ཚོ་བ་ནས་དཔལ་འབྱོར་བསྡུ་རུབ་ཡོད་དོ་ཟླ་བ་གཉིས་གསུམ་ཕྱིན་ཡ་ལ་གྲ་སྒྲིག་བྱས་མ་ཤེས་སྐྱེ་མཚམས་ལ་བར་དུ་ཚོགས་ཁང་ལ་སྒུག་ནས་སུ་ཡོད་རེད་ད། སུ་ལ་ལྐུགས་པ་བཟོ་བ་དངོས་གནས་དྲང་གནས་ད། མི་ཚང་མ་ལ་ཀླད་པ་དེ་འདྲ་མ་རག་ཞག་པོ་དོ་མ་རག་དེ་ཞིག་དང་སྔོན་ལ་ང་ཚོ་སྔོན་མ་དོ་ལ་ཚེ་གཅིག་གི་འདི་ག་ས་རྒྱན་ཤོག་བཙོང་སྟངས་ལ་སྒོར་མོ་20་20་བཙོང་བ་རེད། ད་སྒོར་མོ་35ལ་3000དང་2000དང་1000གི་རྒྱན་ཤོག་འདི་བཙོང་ཡ། གདེང་ཚོད་བྱས་པ། སྐྱེ་མཚམས་ལ་ང་ཚོ་ལ་ཚོགས་ཁང་དེ་རག་གི་རེད་བསམ་ནས་གདེང་ཚོད་བྱས་པ། འདི་ལ་ན་ཨིན་སྐད་ཐོག་ནས་ཞུས་པ་ནི་value to be determined ལ་བྱ་བྱ། ཞེ་པ་བསམ་པའི་རྒྱ་གར་ནས་ཁོང་ཚོ་གིས་ཨོ་ད་ལྟས་སྒུག་ཨ་ཟེར། ད་ཁོང་ཚོ་རི་ཛན་ག་རེ་བྱས་ཡིན་ན་ནི་ང་ཧ་མ་གོ་རེད་བ། ཡིན་པ་ཡིན་ན་ཁོང་ཚོ་གིས་གྲ་སྒྲིག་ཨ་ཟེར། གྲ་སྒྲིག་ཨ་ཟེར་བྱ་ག་ཅི་ན་ད་སྐྱེ་མཚམས་ལ་ཁྱེད་རང་རྣམ་པ་གིས་འདུག་སེ་བྱས་ན་ཁྲིས་མས་སླེབས་པ་དང་ཉི་མ་བཞི་ནང་ལ་ཁྱེད་རང་ཚོ་ཡིག་ཆ་ཕུལ་ཤོག་ཟེར། འདི་གི་ཉི་མ་བཞི་གི་རྗེས་ལ་ཨོ་ད་ཕ་ཆོས་ཆོས་ཀྱི་ཡིག་ཆ་ག་རེ་ཐོག་ཡིན་ན་ང་ཧ་མ་གོ། ངས་འདི་ངས་ནི་ཞུ་ཡི་རོ། གཞུང་གི་ཐོག་ནས་ང་ཚོའི་གི་ཐད་གཏོང་ནང་ལོགས་ལ་དཔང་རྟགས་དང་ང་ཚོ་གི་བསྟན་ཡིན་རོ། ང་ཚོའི་ཀོར་པོ་རེཊ་སིལ་ང་ཚོ་ཡོད་ཟེར་བ། ད་ཀོར་པོ་རེཊ་སིལ་གཉིས་པ་ཅིག་བཟོས་ན་ཌི་ཇི་པ་ལ་བཟོས་ན་ང་ཧ་མ་གོ་རོ། དེ་འདྲ་བཟོས་ཐུབ་ནི་མ་རེད་རོ། གཞན་དག་ཚང་མ་ལ་ནི་བརླག་རེད་ཟེར་ངས་ཁ་སང་རྩིས་པ་ལ་ཞུས་ཡིན་ད་ནུབ་ལ། གལ་སྲིད་ཁྱེད་རང་ཚོ་བོད་རིགས་སྤྱི་མཐུན་ཚོགས་རྒྱུན་ལས་ང་མ་རེད། གལ་སྲིད་ངས་ཀྱི་ག་ས་འདི་IRS ལ་ཕོན་བཏང་མིན་ན་ང་བོད་རིགས་སྤྱི་མཐུན་ཚོགས་པ་དྲུང་ཆེ་ཡིན་རོ། ཨ་ནི་ངས་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་གི་tax ID ཡིན་ནའི་ད་འོ་ད་ཁ་བྱང་ཡིན་ནའི་ད་ཚང་མ་ངས་ཤེས་ཀྱི་ཡོད་རེད་བ། ཨིན་ཕོར་མེ་ཤིན་ཚང་མ་སྤྲད་ངས་ཀྱི་དེ་ལ་tax ID ནམ་བར་དེ་ང་བརླག་ཤག་ཟེར་ཁོ་ཚོས་EIN བཏང་གི་རེད། ཌི་ཊར་མི་ནེ་ཤིན་ལེ་ཊར་བཏང་གི་རེད། ཡིན་ནའི་བཏང་གི་རེད་དེ་ཚེས་གྲངས་དེ་གཅིག་ཟེར། ང་ཚོ་འདི་ཚོ་ལ་མེ་ཀོར་པོ་རེཊ་སིལ་དེ་མ་གཞི་གཞན་དག་ཚང་མ་ལ་ཀོ་པི་རེད་ཤག་2015ནས། 2022མ་ད། ངོ་དེབ་བསམ་པའི་ང་ཚོ་གི་ད་ཁོ་ར་སྔོན་མ་ནས་ད་ཁོ་ར་སྐབས་14ནས་ཅི་ཅི་ངོ་དེབ་དེ་ཚོ་རེད་ཤག་ཨི་མེལ་བསམ་པའི་སྔོན་མ་ནས་ཅེན་ཨོཕ་ཨི་མེལ། ད་ཁྱེད་རང་ལ་ག་རེ་དཔང་རྟགས་དགོས་ཡིན་ན་ང་ཧ་མ་གོ་རོ། དཔང་རྟགས་དགོས་ད་ན་ང་ཚོ་གི་ད་ལྟ་མི་མང་ཚང་མ་སྐོང་ཐུབ་ད་དཔེ་ཡག་པོ་རེད་རོ། ཚང་མ་ལ་སྡིངས་ཆ་འདི་ད་ལྟ་ཅིག་གནང་རོགས་གནང་། བཀའ་མོལ་ཞུ་ཆོག་ཅེས། གལ་སྲིད་མི་མང་སྐོང་མ་ཐུབ་མི་མང་གི་སྐུ་ཚབ་འདི་ཚོ་གང་ག་ལ་ཨ་ནི་སྐྱིད་སྡུག་ད་ཨ་ནི་འདི་ནང་ལ་ང་ཚོ་ས་གནས་འདི་ནང་ལ་བོད་མི་སྤྱི་མཐུན་ཚོགས་པ་གི་ཚོགས་པ་ཆེ་ཁག་ང་ཡོད་རེད། ཡིན་ནས་ཡང་འདི་གི་ཁྱེད་རང་རྣམ་པ་གི་འདི་ཚང་མ་ལ་གསུངས་ཚང་ངས་མ་ཞུ་རུང་ཞུ་རུང་ཤ་མ་ཤེས་ཤིང་ངས་དངོས་གནས་བྱས་ན་དེ་རིང་གི་ཚོགས་འདུ་འདི་མདོར་བསྡུས་ཞུ་ཅིག་རེད་བསམ་སོང་། མདོར་བསྡུས་འདི་ག་རེ་བྱས་རེད་ལབ་ན་ཁྱེད་རང་རྣམ་པ་གི་ད་ལྟ་ཐག་གཅོད་གནང་རྒྱུ་འདི་ཁྱེད་རང་རྣམ་པ་གི་ཕྱི་ཕན་ཁྱོན་གྱི་རེད་མ་རེད་ཟེར་དེ་འདྲ་ཅིག་ང་ཚོ་རྒྱུན་ལས་ངོས་ནས་ཨ་ནི་ཨེ་འདྲ་བྱས་ན་བཀའ་འདྲི་ཅིག་ཞུ་འདོད་བྱུང་སོང་། མ་གཞི་ཕྱི་ཕྱི་ཐན་རྒྱབ་ན་ལོ་རྒྱུས་དེ་འདྲ་བསྐྱར་དུ་བཤད་ཡ་མེད། དཔང་རྟགས་དེ་རིང་འདི་ལ་དཔང་རྟགས་དང་ག་གེ་ཁྱི་མེད་ག་ཅན་ཚང་མ་ལ་མི་མང་སྟོན་ཚང་ང་ཚོའི་གོ་སྐབས་ཡོད་རེད་བ། དེ་བྱས་ཙང་ནི་ངས་ཀྱི་དེ་རིང་འདི་ལ་ད་ཨིན་ཕེཀ་ཀུན་སྤྱོད་ཧོབ་ཏ་གོ་ད་ངས་ཁྱེད་རང་ལ་ཤུགས་པོ་ཅིག་སྤྲད་རོགས་བྱེད་ཟེར་ག་ཅན་ན་ངས་ཀྱི་ད་ཞེ་པོ་ཅིག་སྤྲད་ཡོད་བསམ་མ་སོང་སོང་འདུག་བ། དེ་བྱས་ཙང་ནི་ཨ་ནི་ལྷན་རྒྱས་ཚང་མ་ལ་འདི་ད་ཁོ་ར་སྤྱི་པ་རང་བསམ་བློ་བཏང་དགོས་རེད་བ། དངོས་གནས་དྲང་གནས་ད་སོ་སོ་ཚོགས་ཁང་རང་བསམ་བློ་བཏང་ནས་དངོས་གནས་དྲང་གནས་གཅིག་སྒྲིལ་བཟོ་ཡ་བསམ་བློ་བཏང་ནས་ལྷན་རྒྱས་ཚང་མ་ལ་དེ་འགན་ཡོད་རེད། ཚོགས་གཙོ་ཚོགས་གཞོན་གཅིག་པོ་མ་རེད། དེ་བྱས་ལྷན་རྒྱས་ཚང་མ་ལ་ཐུགས་བསམ་བཞེས་རོགས་གནང་ཟེར་ནས་འདི་ངས་མཐའ་མ་ཡིན། འདི་འདི་དེ་ར་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། ད་ལྟ་འདི་ནོར་བུ་བླ་མ་ལགས་ཀྱིས་ད་ལྟ་ཡིག་ཆ་སྐོར་ལ་འདི་གསུངས་འདུག་པ། ང་ཚོ་འདི་བར་དུ་ལ་ཏིས་ཁ་ཚ་ཀོ་མུ་ནི་ཀེ་ཤན་གེབ་ཅིག་བྱུང་འདུག་ར། ང་ཚོ་ཡིག་ཆ་དེ་ཁྱེད་རང་ཚོ་ཡིག་ཆ་གང་ཡོད་རྒྱུ་དེ་ང་ཚོ་སླེབས་པ་ཡིན་ན། ང་ཚོའི་ངོས་ནས་ཡིག་ཆ་དེ་འདྲའི་གནས་སྟངས་དེ་འདྲ་དེ་འདྲ་ཆགས་འདུག་ལབ་ནས་ང་ཚོ་ལི་གལ་ཨེཌ་ཝའི་སི་ག་པར་ལེན་ན་ང་ཚོ་ལེན་བྱས་ར། གང་བྱས་ད་ལྟ་རྡོག་རྡོག་དེ་ཁྱེད་རང་ཚོ་གནས་ཚུལ་དེ་དཀའ་ངལ་དེ་སེལ། དེ་ཁྱེད་རང་ཚོ་ཚང་མ་མོས་མཐུན་ཡོད་པ་དེ་དཀའ་ངལ་སེལ་དེ་དམིགས་ཡུལ་ང་ཡིན་ན་དམིགས་ཡུལ་གལ་ཆེ་ཤོས་དེ། དངོས་གནས་ཁོ་ར། ད་ཡིན་པ་ན་རྣམ་པ་ཚོ་ངོས་ནས་ཡིག་ཆ་དེ་ང་ཚོ་ལ་ང་ཚོ་སྤྱི་ཟླ་དེ་ལ་དེ་ག་རེ་སྤྱི་ཟླ་11དེ་ལ་དེ་བཏང་སྤྱི་ཟླ་ད་སྐར་མ་ཞིག་ལ་ངས་དང་པོ་ཞིག་ཞུ་ད་ཁོ་རང་ཚོ་ད་ལྟ་ཡིག་ཆ་ག་རེ་འདུག་ཞུ་ན་ར། ད་ངས་དེ་རིང་ཐད་གཏོང་དུ་དེ་501c། 2007་རེད་འདུག་ར། 516་ཨིན་ཀོར་པོ་རེ་ཤན་ལས་དེ་འདུག་ཊེག་སི་ཨའི་ཌི་འདུག་དེ་ཚང་མ་2007་རེད། 501(c)། ཨ་ནི་ཨིན་ཀོར་པོ་རེ་ཤན་ལེ་ཊར། ཊེག་སི་ཨའི་ཌི། ཨ་ནི་ཊེག་སི་ཕའི་ལིང་། ཨ་ནི་བེང་ཡི་གེ་འདུག་ད་ཁོ་རང་ཚོ་ཡི་གེ་འདི་ཁོ་རང་ཚོ་ཡི་གེ་འདི་ཚང་མ་2007་རེད་འདུག་ད་ཁ་སང་ངས་རྣམ་པ་ཚོ་ལ་ད་གང་ཤེས། ང་ཚོ་ངོས་ནས་སྤྱི་མཐུན་ཚོགས་པ་ངོས་ནས་རྣམ་པ་ཚོ་དཀའ་ངལ་འཕྲད་མི་དགོས། ཕར་ཕྱོགས་དཀའ་ངལ་འཕྲད་མི་དགོས། ང་ཚོ་ལྟ་ཡའི་ལས་འགན་རེད་བསམ་གྱི་ཡོད། དེ་སོང་ངས་རྣམ་པ་ཚོ་ཁ་སང་ང་ཚོ་ཐད་གཏོང་ལ། ཁྲིམས་ཀྱི་གནས་སྟངས་ཡིན་ན་མ་ཕྱིར་འཐེན་བྱེད་རོགས་བྱེད་ལབ་དུས་ང་ཚོ་ལ་ཁོང་ཚོའི་ཁྲིམས་རྩོད་པ་ཡི་གེ་སླེབས་ཀྱི་ཡོད་རེད། ད་རིང་ངས་ཁ་ཐུག་ཞུས་བྱས་ད་ང་ཚོ་མེད་པ་ཡིན་མི་འདུག་ཡི་གེ་སླེབས་ཡོད་རེད། ང་ཚོ་ལ་ཁྲིམས་རྩོད་པ་ཡིན། ཁོང་ཚོ་ལ་ཁང་པ་གནས་སྟངས་འདི་ཚོ་གཡར་རོགས་བྱེད་ལབ་ནས་ར་ཁོང་ཚོ་གི་ཁྲིམས་རྩོད་པ་ང་ཚོ་ཡི་གེ་སླེབས་ཡོད་རེད། ད་ཡིན་ནའི་ཡི་གེ་ཚོ་མ་དུས་ཕྱིན་མ་ཞིག་སྟེང་ནས་ཁོ་རང་ངོས་ནས་དོ་བདག་ངོས་ནས་ང་ཚོ་ལ་ཁ་ཐུག་ཁོ་ར་འབུལ་ཞུ་དེ་ཡང་མ་མི་མང་བཀྲ་མི་ལས་གལ་མེད་ཟེར་བ་ཁྱེད་རང་ཚོ་རང་ཆེད་དུ་ཡིན་ཟེར་ལབ་དེ་དང་། དེ་ངས་ཅིག་གསལ་པོ་ཞུས་ན་བསམ་སོང་། ད་འདིར་དུ་གང་ལྟར་སྐབས་དེ་དུས་གོ་དུས་ང་རང་ཚོ་ངོས་ནས་ཏིས་ཅིག་ག་ས་འབྲེལ་བ་ཡག་ཕྱིན་ནས་ར། རྣམ་པ་ཚོས་ནས་ཁྲིས་མཱས་བྲེལ་བ་ཡོད་ན་ང་ཚོ་ངོས་ནས་ནོ་བེལ་ཞི་བའི་གཟེངས་རྟགས་བྲེལ་བ་ཡོད་ང་ཚོ་ལབ་རྒྱུ་མ་བྱུང་། ད་གསལ་པོ་ཞུ་བ་ཡིན་ན། ཨོ་དེ་དུས་ང་ནས་ཚོགས་འདུ་ནང་ལ་ལན་གང་ནས་འདི་ང་ཚོ་དཔེ་བྲེལ་བ་ཡོད་ཞུ་ཅིག་ལབ་ཡ་མེད། སྔོན་མ་སྐད་ཆ་བཤད་ཡ་མེད། ད་ལཱ་སི་ཊི་ད་ལཱ་སི་ཊི་ད་གསུངས་སོང་། ང་ཚོ་བྲེལ་བ་ཡོད་ཟེར། ངས་ཞུས་ཁྱེད་རྣམ་པ་ཐུགས་ཁྲལ་ཡོད་རེད་ཟེར་བ་ཞི་བའི་གཟེངས་རྟགས་སླེབས་ཀྱི་ཡོད་རེད། ང་ཚོ་གིས་ཁྲིས་མཱས་དེ་ཚོ་བྱེད་དགོས། ཞུ། ད་དེ་ནས་སྡོམ་གྱི་ག་འདྲ་རྒྱག་གི་ཟེར་ན་ངས་རྣམ་པ་ཚོ་གི་ཕྱག་བྲིས་ཕེབས་རྒྱུ་དེ་ནི་ད་ཡག་ཤོས་དེ་འགྲོ་བ་ལ་མ་ལ་མོ་རང་གི་ཅིག་སི་ཊེ་ཊི་མེན་ཊི་ཅིག་འདུག་དེ་ངས་གཡུ་ལ་ཡར་ཕུལ་རེད། ཨོ་ཁེ། ད་ང་ཚོ་གི་ས་གནས་ལ་གནས་སྟངས་འདི་འདྲ་བྱུང་སོང་། ཟླ་བ་བཞི་ལྔ་ང་ཚོ་དུ་ཡར་མར་འབྲེལ་བ་བྱས་ནས་ཁོ་རང་ཚོ་ནས་ཡིག་ཆ་འདི་ཚོ་བྱུང་སོང་། ཤོག་ཕར་ཕྱོགས་ངོས་ནས་ད་ལྟ་ཡིག་ཆ་དམིགས་བསལ་ང་ཚོ་གལ་བྱུང་མ་ཟིན་པ་ན་འབྲེལ་ཡོད་རྒྱུན་ལས་ཅིག་ཡར་ཕེབས་བྱས། དེ་འདྲའི་ཅིག་གསུང་གི་འདུག་འདི་ཡག་པོ་འདུག་འདི་ཐོག་ལ་ཁྱེད་རང་ཚོ་དགོངས་ཚུལ་ག་རེ་ཡོད་བསམ་ཡར་བཏང་དུས་གོ་དེ། དབུས་ང་ཚོ་མ་ཡི་གེ་སླེབས་རེད། ག་དེ་དབུས་ཀྱི་ང་ཚོ་གི་དེ་སྔ་ཁྱེད་རང་ཚོ་ཉིད་ཕྱི་ཟླ་8་པའི་ནང་ལ་ཡི་གེ་ཕུལ་རྒྱུ་དང་། ཨ་ནི་ང་ཚོ་ལ་དྭགས་ལ་འགན་འཛིན་ལྷན་ཚོགས་ཐག་གཅོད་བྱེད་རྒྱུ་འདི་དང་། ད་ད་ལྟ་ས་གནས་ཀྱི་ཡིག་ཆ་ཚོ་གཞི་བཞག་སྟེ་གང་ཅི་ང་ཚོ་དབུས་ངོས་ནས་ཁོ་རང་ཚོ་ངོས་འཛིན་བྱེད་ཀྱི་ཡོད། ཁྱེད་རང་ཚོ་ཁོང་ཚོ་ངོས་འཛིན་བྱེད་རོགས་ཞེས་ན་ང་ཚོ་ཡིག་ཆ་མཐའ་མ་དེ་འདི་སླེབས་རེད། ཨོ་འདི་ལ་གཞི་བཞག་ད་ང་ཚོ་ཁ་སང་ག་རེ་ན་རྣམ་པ་ཚོ་གི་ཁྱེད་ཚོ་དངོས་གནས་རེད། ཁྱེད་ཚོ་རྫུན་མ་རེད་ལབ་ང་ཚོ་ངོས་ནས་འབྲེལ་བ་བཞག་ཡ་དེ་ང་ཚོ་སུ་མཉམ་པོ་འབྲེལ་བ་བཞག་གི་ལས་ཀ་ཞུ་ར། ང་ཚོ་གི་ཐད་གཏོང་ལ་གཟིགས་དང་རྣམ་པ་ཚོ་འབྲེལ་བ་སུས་བཞག་པ་རེད། ད་ང་ཚོ་བོད་མི་གཉིས་དང་ང་ཚོ་ཅིག་འབྲེལ་བ་བཞག་དགོས་ད། ང་ཚོ་འབྲེལ་བ་བཞག་གི་ན་ང་ཚོ་ཅི་ཡོད་ད་བྱེད་ད་ར། འོ་འདི་ཅིག་ངས་གསལ་པོ་ཞུས་ན་བསམ་སོང་། ད་འདི་རེད་བསམ་གྱི། ནས་ང་ཚོ་འདི་ཨི་མེལ་ལ་ང་ཚོ་ཁ་ལ་ཌོ་ཀུ་མེན་ཊི་ང་ཚོ་ཁྱེད་རང་ཚོ་ལ་ཡར་ཕུལ་དགོས་སྤྲད་དགོས། ང་ཚོ་དུས་དེབ་སྤྲད་རོགས་བྱེད་ལ་ང་ཚོ་ལ་ཡོད་རེད་བ་ཨི་མེལ་ནང་། དེ་ནང་ནས་ཁྱེད་རང་ཚོ་ ཁྱེད་རང་ཚོ་དུས་ཚོད་སྤྲད་ཡིན་ཟེར་བ། དུས་ཚོད་ད་མང་ཉུང་ཞིག་ང་ཚོ་དུས་ཚོད་སྤྲད་ཡིན་ལ་ཁྱེད་རང་ཚོ་ཀློག་གནང་དགོས་པ་ཨི་མེལ་ལ་བྱུང་སོང་། ཨ་ནི་ང་ཚོས་ཀྱི་ད་ཁྱེད་རང་གསུངས་པ་ནང་ལྟར་ང་ཚོ་ཁྲིས་མཱས་ཀྱི་བྱེད་ལོ་ཡོད་དེ་ནང་ལྟར་ད་ལྟ་བར་དུ་ང་ཚོ་ལས་འགུལ་མང་པོ་ཞིག་སྤེལ་གྱི་རེད། ད་ད་ལྟ་ལས་འགུལ་འདི་རིང་པོ་མ་རེད། ཛ་དྲག་འདི་རེད་ཐུག་བོད་ལ་ཛ་དྲག་སོང་ཙང་ང་ཚོ་ལས་འགུལ་མང་པོ་ཞིག་ཡོད་རེད། དེའི་ཕྱིར་ན་ང་ཚོ་ལ་འདི་ང་ཚོ་ལ་ཡ་བ་ཏང་ཁོང་ཚོས་ང་ཚོ་ལ་དུས་ཚོད་གནང་སོང་། ད་ལྟ་འདི་ང་ཚོ་འདི་སྤེལ་བྱེད་དུས་ང་ཚོ་ཁ་དེ་ཆ་རེ་འབྱོར་ཨི་མེལ་རག་དང་ང་ཚོ་ལ་རང་ཨི་མེལ་འདི་ག་ཚོད་རེད་ལ་ཨི་མེལ་ཡོད་རེད། དེ་ག་དེ་ག་ག་རེ་ཟེར། ཡང་མ་བཏང་ཡོད་དེ་ཚོ་ཤ་ད་དེ་ཚོ་དེ་རེ་ཀོ་རེ་ཤ་ད་དེ་ཚོ་ཟེར་ཡོད། ཡ་ད་ལྟ་ང་ཚོ་ད་ལྟ་ང་ཚོ་ཚོགས་པ་ལ་དེ་ཨི་མེལ་ཕར་བཏང་ཨི་མེལ་ཚུར་འདི་འབྱོར་སོང་ཚང་མ་བཏང་ཡོད་ད་རེད། དེ་ཚོ་ང་ཚོའི་གི་ཨི་མེལ་ནང་ལོགས་ལ་ཁྱེད་རང་ཚོ་ག་རེ་དུས་ཚོད་མང་ཉུང་ཞིག་མ་གཏོགས་ང་ཚོ་ཁྱེད་ཚོ་དུས་ཚོད་སྤྲད་ཀྱིན་ད་ང་ཚོ་འདི་ལ་གཞི་བཞག་ནས་ང་ཚོ་ཁྱེད་རང་ཚོ་ད་ཡིག་ཆ་འདི་ཕུལ་ཡོང་། ད་ངས་འདི་སྐོར་ཅིག་ཞུ་འདོད་བྱུང་སོང་ར། ད་ལྟ་པོ་ཡིན་འདི་སྐོར། ཁྱེད་རྣམ་པ་གིས་ད་ལྟ་འདི་གསུངས་སོང་ཨ། 501(c) ཡིན་པ། བོད་སྐད་ཞིག་ཏུ། འདི་སྔོན་མ་དུ་བ་ལ་ད་ངས་ང་ཚོ་གི་པབ་ལིག་ལ་ས་ད་ང་ཚོ་གི་ག་རེ་བྱེད་ན་ར་ད་ཕྱི་གསལ་ནང་གསལ་མི་མང་མདུན་ལ་བྱེད་ཡ་རེད། མ་གཞི་ང་ཚོ་ཐུན་མོང་ཞིག་དང་ཚགས་པར་ཅིག་ནང་སྐད་བཤད་ནས་རྩ་བ་རང་མ་རེད། འདི་སྔོན་མ་དུ་བ་ལ་སྐབས་13་གི་ཁོང་རྣམ་པ་གི་དེབ་སྐྱེལ་འདི་ད་ཚིག་འདི་ས་རེད། ད་འདི་ཆེད་ཐོག་ནས་སིལ་དུ་ཚིག་ཚིག་འདི་མུ་ད་འདི་ལྷག་འདུག་ཨ་ཁོ་པ་སི། ད་གལ་སྲིད་ཁྱེད་རང་ཚོ་གིས་2007་དང་ཅིག་མང་པོ་གསུངས་སོང་ཨ་དེ། དེ་འདྲ་རེད་ཞེ་ན་ཨ་ནི་ད་ལྟ་ཁ་སང་དུ་ཨ་ལ་སྐབས་15་གི་བཀྲ་ཤིས་ཆོས་སྒྲོན་ལགས་ས་ལ་ཨ་ནི་ཡིག་ཆ་ཚང་མ་ཡོད་རེད་འདུག་ཁོ་ཚོ་ཚང་མ་ང་ཚོ་ཚང་མ་ལ་གི་དེད་ཤ་བཏང་བྱས་ན་ཁོ་ཚོ་ཡིག་ཆ་དེ་ཚོ་ཨ་ནི་ག་རེ་གི་ཡིག་ཆ་དེད་ཤ་བཏང་ཡོད་རེད་བ། འདི་ཅིག་ག་འདྲ་ཞུ་འདོད་བྱུང་ཟེར་བ། ག་ཅི་ད་སྟོན་ཡ་ནི་དགེ་རྒན་མར་ང་ནི་དགེ་རྒན་མཐོང་དགོས་སོ། ད་འདི་ད་ནོར་བུ་ལགས་ཀྱང་གསུངས་པའི་གི་གཞི་བཟུང་ངས་འདི་ཞོག་པ་ད་བ། ད་ཨེ་ཊོར་ནི་ཡིན་པའི་གི་ལེ་ཊར་ལས་ཡིན་ན་ར་ཁོང་ཚོས་གི་ཨེ་ཊོར་ནི་ཁོང་ཚོས་གི་ཨོ་don't publicize it ལབ་ཡ་དེ་ཁོང་ཚོས་ནོར་ག་ཅི་ལབ་ན་ཁོང་ཚོས་གི་ཁྲིམས་རྩོད་པ་ཡིན་པ་ཆ་ནས་དེ་འདྲ་བྱས་པ་ཞིག་ལབ་དགོས་ར། ད་ང་ཚོ་ལ་ཁ་སང་སྔོན་མ་དེ་བ་ལ་སྡིངས་ཆ་ག་ནས་ད་ལྟ་ཨན་ཇི་ཆོས་སྒྲོན་ཁོང་ཚོ་གིས་ཨ་ནི་ཁྲིམས་ཁང་ལ་བསྐྱལ་ཡོད་ལ་མ་གཞི་ང་ཚོ་གི་ཁྲིམས་འགན་འདི་ཡིན་ཁས་ལེན་མ་སོང་། ཡིན་པ་ཡིན་ནའི་ང་ཚོ་གི་ད་ཁྲིམས་ ཁྲིམས་ཁང་ལ་སྐྱེལ་ཡོད་ཟེར། ད་ཡིན་གྱི་རེད་བསམ་ནས་ང་ཚོའི་གི་ཁྲིམས་རྩོད་པ་ཅིག་གྲ་སྒྲིག་བྱས་པ། ད་ག་རེ་བྱས་ལབ་ན། སྤྱིར་བཏང་གི་ང་ཚོས་ད་བོད་པའི་ནང་ཁུལ་ལ་ཨི་ལས་མ་ཆགས་ན་ཟེར་བ། སྔོན་མ་དབུས་དེ་ད་ང་དབུས་སྐོར་ཞེ་དྲག་བཤད་འདུག་མི་འདུག་བ། ད་ཅི་དབུས་ཀྱི་དེ་མང་པོ་ཞེ་པོ་ཅིག་འགྱུར་བ་བཏང་ཚར་ཤག་ཁོ་ཚོས་མང་པོ་ཞེ་པོ་གྲོས་ཆོད་བཞག་ཚར་རེད། ཁོ་ཚོས་ཀྱི་ད་ག་རང་བཅད་ཚར་རེད། ཁོ་ཚོས་ཀྱི་སྐོར་སྡིགས་སྒྲ་བཀོད་ཚར་རེད་ཚང་མ། ད་ཡིན་པ་ཡིན་ནའི་དབུས་ཀྱི་ཁ་གི་རྨ་དེ་ཁ་གིས་གསོ་དགོས་ཟེར་ནས་འདི་འདྲ་ར་ཅིག་གསོ་ཐུབ་ཀྱི་རེད་བསམ་ནས་ལབ་བསྡད་རེད་བ། ཡིན་ནའི་ད་ཁྲིམས་ཁང་གཏུག་ཡིན་ཟེར་ན་ཨ་ནི་ཁྲིམས་ཁང་གི་གཏུག་ན་གཏུག་ཡ་མ་ཤེས་གལ་པོ་ཅིག་བྱེད་ཡ་ཡོད་མ་རེད་བ། ཨ་ནི་ཁྲིམས་ཁང་ནང་གཏུག་ཐོག་ཨ་ནི་ང་ཚོས་ཀྱི་ད་སུ་འདི་ནང་ལོགས་ལ་སུ་ཨིན་བོལ་ཡོད་ན་ཚང་མ་ལ་ཁྲིམས་ཁང་འགྲོ་རྒྱུ་རེད། ཨ་ནི་སོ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 ་གི་དངོས་གནས་དྲང་གནས་ད་སྡིགས་སྒྲ་ད་རྩ་བ་ནས་ད་ཁ་སང་རྐྱང་རྐྱང་གི་ཨི་མེལ་ནང་ཁ་སང་ཊེག་སི་ནང་བྲིས་ད། ང་ད་ལྟ་བར་དུ་མི་ལ་སྡིགས་སྒྲ་བསྐུར་མ་མྱོང་། བསྐུར་ཡ་གི་ང་དེ་རུང་ཞིག་ང་དབང་ཐང་ཡང་མེད། ད་ཡིན་པས་ན་ཁྲིམས་ཁང་ནང་འགྲོ་ཚར་བ་ཤེས་ན་ཨ་ནི་ཐུ་ཐུ་མེ་མེ་ང་དང་ཁྱོད་ཟ་ཡ་དེ་ཆགས་འགྲོ་གི་རེད་བ། དེ་ཕྱི་ད་ནི་ང་ཚོ་ཚོགས་པ་གཅིག་པོ་མ་རེད། པར་སོ་ནལ་ག་རེ་ཡིན་དོན་དུ་འདི་ཧ་ལས་པ་གི་བསམ་བློ་བཏང་ཡ་རེད། ཡིན་ནས་འགྲོ་དགོས་བྱུང་ན་ནི་ང་ཚོ་གལ་པོ་ཆེ་ཁྱད་པར་མི་འདུག་ཞུ་འདོད་ཅིག་བྱུང་སོང་བ། ད་ཁྱེད་རང་རྣམ་པས་ད་ལྟ་དེ་གསུངས་སོང་། དབུས་ཀྱི་དེ་ཡི་གེ་སླེབས་བྱས་ན་ཨ་ནི་ང་ཚོ་ཟླ་བ་4་5་ཙམ་ནས་ང་ཚོ་ཕར་ཚུར་འབྲེལ་བ་བྱས། ཟླ་བ་4་5་ཙམ་ང་ཚོ་ཕར་ཚུར་ཅེས་འབྲེལ་བ་བྱས་ཡོད་མ་རེད། ང་ཚོ་སྐྱེ་མཚམས་ལ་ཁྱེད་རང་རྣམ་པས་གསུངས་རེད་བ། སྐྱེ་མཚམས་ལ་ག་རེ་ཞིག་གསུངས་རེད་ན་གཅིག་མ་ཞུ་ཡོད་མ་རེད། འདི་ག་རེ་རེད་ན་ཁྲིས་མ་སི་ཨིབ། འདི་མ་ཤེས། གཞན་དག་ང་ཚོས་ཀྱི་ལོ་རྒྱུས་ཡར་བཤད་ན་མར་བཤད་ན་ང་ཚོའི་ལོ་རྒྱུས་རང་འཇགས་བསྡམས་བསྡད་ད་བ། ཨ་ནི་འདི་བྱས་ཐོག་ནས་ཁྲིས་མ་སི་ཨིབ་ལ་ཁྱེད་རང་རྣམ་པ་གིས་ཨོ་ད་ཕོ་ཆོས་ཆོས་དེ་གི་ཁྱེད་རང་ཚོ་དང་པོ་དུ་བ་ལ་དངོས་གནས་ཁྱེད་རང་ཚོ་གི་ད་ཁོ་ར་དྲང་བདེན་གྱི་ཐོག་ནས་ད་གཉིས་ཀ་ལོ་ལ་འདི་བྱེད་ཀྱི་མེད་གསུང་ཡ་དེ་ཡིན་གྱི་རེད་བསམ་ས་ར་ཞིག་དྲན་གྱི་འདུག་ར་བ། ད་ད་ལྟ་བར་དུ་ཡིད་ཆེས་ལོ་གི་བྱེད་ཡིན་ར་བ། ད་ཡིད་ཆེས་ལོ་གི་བྱེད་དགོས་ཡིན་ན་མེད་ན་ང་ཐེ་ཚོམ་ཟ་སོང་བ། ཡིན་པ་ཡིན་ན་ད་ཡིན་པ་ཁོ་ཤེས། ཡིན་ན་སྐྱེ་མཚམས་ལ་ཁྱེད་རང་རྣམ་པ་གིས་ད་པྲེ་ཤར་རག་ཡིན་ད་ག་རེ་རག་ཡིན་ན་མེད་ནས་གང་ལྟར་མ་ལྟར་སྐྱེ་མཚམས་ལ་ཁྱེད་རང་རྣམ་པ་གིས་ལམ་སང་ཁོ་རང་ཡིག་ཆ་ཕུལ་ཤོག་ཟེར་འདི་དམིགས་ཡུལ་དེ་it's to do with Christmas Eve ཚོགས་ཁང་འདི་ཡ། ད་ཁྱེད་རང་གསུང་གི་འདུག་ང་ཚོ་གཅིག་ངོ་མ་རེད་གཅིག་རྫུན་མ་རེད། གཅིག་ངོ་མ་དང་རྫུན་མ་ལབ་ཡ་དེ་ཁོ་ཚོས་ལབ་ན་ང་ཚོ་གི་རྫུན་མ་ཡིན་ན་ངས་སྡིངས་ཆ་སྒང་ནས་ངས་ལབ་ཡིན། ང་རྫུན་མ་རྩ་བ་རང་ལབ་མ་རེད། སྐབས་དང་དུས་རིམ་དུ་གཉིས་ཆགས་རེད་ཟེར་བ། ཨ་ནི་འདི་བྱས་བྱས་ཙང་ཁྱེད་རང་རྣམ་པ་གིས་སུ་ལ་འབྲེལ་བ་བྱེད་ཀྱི་མིན་ཡིན་གཅིག་མིན་གཅིག་མཉམ་དུ་བྱེད་དགོས་ར་ཟེར། ད་ལྟ་བར་དུ་སྔོན་མ་གི་རྒྱུན་ལས་ཟུར་པ་ཡིན་པའི་གཉིས་ཀྱིས་སྔོན་མ་ལ་འབྲེལ་བ་བྱས་པ། དངོས་གནས་དྲང་བྱས་ན་བསོད་ནམས་རྒྱལ་ལགས་ཁོ་རང་ཚོགས་གཙོ་ཡིན་པའི་སྐབས་དེར་15་16་སུས་ངོས་ལེན་མེད་ན་འདི་ལ་འདི་སྐོར་འདི་མེད་ཟེར། ཁོ་རང་ག་ས་འདི་ག་ས་གོ་བརྩི་བཀུར་མེད་ཟེར་ར། དེ་ཚོ་ང་ཚོ་16་ངོས་ལེན་བྱས་ཡོད་མ་རེད། ཨ་ནི་བསོད་ནམས་རྒྱལ་ལགས་ད་འདི་དཀོན་མཆོག་ང་ཚོ་བོད་རིགས་སྤྱི་མཐུན་ཚོགས་ལ་དཀོན་མཆོག་རྙོག་དྲ་ཡོང་ས་རེད་སྒོམ་ནས་ཨ་ནི་ཁོ་རང་གིས་གཉིས་ཀ་ལ་བརྩི་བཀུར་མེད་པ་བྱས་རེད། དེ་ཚོ་ག་ནས་15་ཁོང་ཚོ་གིས་ད་16་གི་ཕྱི་རྟེན་རྒྱབ་ས་ང་ཚོ་ལ་ངོས་ལེན་བྱས་དགོས་ས་བ་ལ་འགའ་ཡོད། ང་ཚོ་བསམ་པའི་རང་ཐོག་ནས་ལྷ་འོག་ལ་ཁོ་ཚོ་ཡར་ལངས་ཡོད། དེ་བྱས་ཙང་ད་ང་ཚོས་ཀྱི་ཞུ་བཤད་ན་རོགས་དངོས་གནས་ནང་ང་ཚོ་པ་ཚོ་བཙན་གང་ལྷ་ཡི་ཉེ་བར་ཚང་མ་ལ་ལས་ཀ་འགྲོ་བ་རྡོག་རྡོག་དེ་དཔེ་ཁྱེད་རང་རྣམ་པ་འདི་གནང་གི་ཡིན་མེད་ར། དེ་ཕྱི་རྟེན་ཁུར་གི་ཡིན་མེད་ར། ང་ཚོ་འདི་སྔོན་མ་གི་སྐད་ཆ་དེ་ཚོགས་གཞོན་ལ་མང་པོ་འབྱོར་ར། ཁོ་ཚོ་བདག་སྐྱོན་ཞེ་དྲག་མེད་པ་རྡོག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 ་གསུངས་སོང་། དེ་ང་ཚོ་མཚན་གང་ལ་སླེབས་དགོས་འདུག་བ། ནོར་ལགས་ཀྱིས་གཅིག་གསུངས་སོང་ལ། འོ་དེ་ཚོ་ནོར་ལགས་ཀྱིས་གཅིག་གསུངས་སོང་ལ། དབུས་ཀྱི་མ་རེད། IYC ཟེར་ཚོ་ད་ལྟ་ང་ཚོ་ཤི་ནས་འདི་རང་རང་ལུང་པ་ག་ཡོད་ད་ག་རེ་ཡིན་བྱས། ད་ཁྱེད་རང་གིས་གསུངས་སོང་། དབུས་ལ་བརྩི་བཀུར་ཞུ་དགོས་རེད། ང་ཚོ་དབུས་རྣམ་པ་ལ། དབུས་ཀྱི་ད་ཁྱེད་རང་གསུངས་སོང་། ཡིག་ཆ་གི་གཞི་བཞག་ནས་ཁྱེད་རང་ཚོས་ཐག་གཅོད་གནང་ཡོད། དེ་རང་ཁོ་རང་ནོར་འཁྲུལ་རེད། ང་ཚོ་གི་ག་ལ་ན་ངེད་ཀྱི་ག་ལ་བ་ཁྱེད་རང་ཚོ་དབུས་ཀྱི་ཁ་སང་ཁ་སང་མོ་རང་གིས་གསུངས་སོང་། ང་ཚོ་བོད་སྤྱི་མཐུན་ཚོགས་པ་དབུས་ཀྱི་མངའ་འོག་ལ་ཡོད་རེད། བུད་མེད་ལྷན་ཚོགས་དབུས་ཀྱི་མངའ་འོག་ལ་ཡོད་རེད་མོ་རང་གིས་གསུངས་སོང་། ཕལ་ཆེར་ཕལ་ཆེར་ཁྱེད་རང་ཚོ་ཚང་མ་འདི་འདྲའི་བསམ་གྱི་ཡོད་ན་ད་ང་ཚོ་སྤྱི་མཐུན་ཚོགས་པ་དབུས་ཀྱི་མངའ་འོག་ལ་ཡོད་རེད་ལབ་ན་ད་ལྟ་གཞི་ནས་ཀྱང་གོ་རྟོགས་སྤེལ་རྒྱུ་རེད། དེ་ཡོད་མ་རེད། ང་ཚོ་སྤྱི་བཏང་བྱས་ན་ལབ་པ་ང་ཚོ་དོན་གྱི་ཁ་ལབ་པ་རེད། སྲིད་བྱུས་ཀྱི་མངའ་འོག་ལ་ང་ཚོ་ཡོད་མ་རེད། ང་ཚོ་ལབ་པ་དེ་ང་ཚོ་ད་སྲིད་བྱུས་ལབ་ད་དཀའ་ངལ་མ་འདུག་དེ་ཚེ་ང་ཚོ་མ་ཟད་ད་ཨིན་ཇི་སྐད་ཞུ་ན་ཧེལཔ་བྱེད་དགོས་མ་གཏོགས་ང་ཚོ་སུ་གང་གི་མངའ་འོག་ལ་ཡོད་མ་རེད་ད། འོ་དེ་ཁྱེད་རང་ཚང་མ་མཁྱེན་གྱི་ཡོད་ན་བསམ་གང་ཤེས་འོ་དེ་མཁྱེན་མི་གནང་དགོས་སོང་ཁ་སང་སང་མོ་རང་གིས་གསུངས་སོང་། འདི་དཔེ་ཁྱེད་རང་གིས་ད་ལྟ་ད་འདི་ཕལ་ཆེར་ཁྱེད་རང་ལུང་ལ་རང་ཁྱེད་རང་རང་གིས་གསུངས་སོང་། ང་ཚོ་དབུས་ཀྱི་ཡི་གེ་གི་གཞི་བཟུང་ང་ཚོ་ཐག་ཆོད་ལ་ཡ་མེད་ན་ཁོ་ལ་ང་ཚོ་འདི་མེད། དབུས་ལ་སུ་བུད་མེད་ལྷན་ཚོགས་དབུས་འདི་ང་ཚོའི་གི་ས་གནས་བུད་མེད་ལྷན་ཚོགས་བྱས་འདི་གི་བུད་མེད་ལྷན་ཚོགས་ཀྱི་ཚོགས་མི་ལ་མ་གཏོགས་དབུས་དེ་ལ་སུ་གང་གི་འདི་ཡོད་མ་རེད། ཐེ་གཏོགས་བྱེད་ལ་ཡོད་ཐོབ་ཐང་ཡོད་མ་རེད་དེ་ཚོ། དེ་རང་ཁོ་རང་ནུབ་ལ་དེ་རང་གི་ཁྲིམས་ཁང་དེ་རང་ཁོ་རང་འགྲིག་མ་སོང་། སྔོན་མ་དེ་ལ་ང་ཚོ་གི་ང་ཚོ་དེ་རང་རང་ལ་རོགས་གཞོན་ནུ་ལྷན་ཚོགས་ལ་རྙོག་དྲ་ཆགས་འདུག་རྙོག་དྲ་དཔེ་སྡུག་ཅག་ཆགས་འདུག་དེ་ལ་ང་ཚོ་སྤྱི་མཐུན་ཚོགས་པ་ཐེ་གཏོགས་བྱེད་ཡོད་རེད། ཁ་འདི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་ལ་ནི་དེ་བཀའ་ཤག་གིས་ང་ཚོ་ལ་ལག་པ་འཆང་དགོས། དེ་ང་རང་ཚོ་གི་སྐྱོན་བཤད་རྒྱུ་སྤྱི་འཐུས་ཀྱིས་ང་ཚོ་ལ་ལག་པ་འཆང་དགོས་མ་རེད། ཁྱེད་རང་ཚོ་ད་ལྟའི་དེ་ལ་ང་ཚོ་ཕྱོགས་གཅིག་རང་ལ་ཁོང་ཚོ་སྐད་ཆ་རིང་པོ་དེ་འདྲ་ངས་ད་ངས་བཤད་འོ་བསམ་གྱི་མི་འདུག་ལ། ཁྱེད་རང་ཚོ་དངོས་གནས་ཀྱི་ད་ཐག་གཅོད་འདི་ད་ག་རེ་ཡིན་པས། ཁྱེད་རང་ཚོ་ད་ལྟ་ཐག་གཅོད་གནང་བཤད་རྒྱུ་དེ་ལ་ང་ཚོ་ངོ་རྒོལ་ཡོད། མུ་མཐུད་ཁོ་རང་གི་རྩ་བ་ཉིད་ནས་མེད། ཁྱེད་རང་ཚོ་ཕྱོགས་གཅིག་ལ་ལྷུང་སོང་། ང་ཚོ་ལ་དབྱེ་འབྱེད་བྱེད་སོང་། ཌི་སི་ཀི་རི་མི་ནེ་ཤན་ལབ་དུས་ད་འདི་རང་རང་ལ་ཡིན་གཅིག་མིན་གཅིག་མི་རིགས་དཀར་པོ་དང་ནག་པོ་ཀྱང་ང་ཚོ་ལ་མཐོང་ཆུང་བྱེད་སོང་། ཌི་སི་ཀི་རི་མི་ནེ་ཤན་བྱེད་སོང་། འདི་ལ་ལྷག་ཅིག་ཡོད་མ་རེད། འདི་ལ་ང་ཚོ་རྩ་བ་ནས་ལ་འདོད་མེད་ཟེར། ད་དེ་རིང་ང་ཚོ་འདི་མ་གཏོགས་ད་ང་ཚོ་ངས་འདི་ཕར་བཞག་ཡང་རྙིང་པ་འདི་ཚོ་མ་བྱས་མ་བྱས་གནས་ཡོད་རྙིང་པ་འགའ་ཞིག་རྙིང་པ་ཁས་ལེན་མེད། དེ་ག་གཅིག་ཆུ་ཆུ་རེད། ཆུ་ད། ཐག་གཅོད་དུས་ལ་ཕ་ཕྱོགས་ཚུར་ཕྱོགས་གཉིས་ཀ་ཁྲིད། ཐག་གཅོད་དུས་ལ་ཨོ་ཁེ་ང་ཚོ་བོད་མི་རེད་བ། ཕ་ཕྱོགས་བོད་མི་རེད། གཉིས་ཀ་གི་བར་ལ་ག་གེ་ལ་ཡག་ག་འདུག་ག་འདྲས་ནི་ག་འདྲས་བྱས་ན་ཕ་ཕྱོགས་ལ་མ་ཕོག་པ་ཚུར་ཕྱོགས་ལ་མ་ཕོག་པ་ག་འདྲས་ཅིག་བྱས་ནས་ཐག་ཅིག་གཅོད་དགོས་རེད་བསམ་ནས་དེ་འདྲས་བྱས་ནས་ཐག་གཅོད་དགོས་རེད། ཕྱོགས་གཅིག་ལ་ལྷུང་ནས་ཐག་བཅད་བྱས་འདི་ཐག་མ་རེད་བ། འདི་ག་འདྲས་སེ་ཐག་ཆག་དགོས་རེད། ཨ་ནི་ཁྱེད་རང་ཚོ་དེ་རིང you can live with that. ད་ཨིན་ཇི་སྐད་རྒྱག་ཐུབ་སོང་དགོངས་དག་ཨ་ནི་ཁ་ས། ད་ལྟ་ཚོགས་ལ་འགྲེལ་བཤད་སེམས་སྐྱོ་གནང་སོང་སྟེ། མ་ད་ངས་ཐག་གཅོད་ཡས་ཐབས་ཤེས་དེ་ང་ཚོས་འགོ་བཙུགས་དུས་ནས་ད་རང་ང་ཚོ་གི་གཉིས་ཀ་མཉམ་རུབ་ཐོག་ནས་ཡོང་བའི་ག་འདྲ་ཐུབ་ཐབས་ཤེས་རབ་དང་རིམ་པ་ང་ཚོ་ཞུས་ཀྱང་། ང་ཚོ་ར་སྐམ་ཞིག་རོགས་གནང་། ཆ་ཚང་གསུང་བཅུག་ར། ཨ་ནི་འདི་དགག་པ་རྒྱག་ཡ་མེད་ར། ཕ་ཕྱོགས་ངས་ཁ་སང་ཉི་མ་ཁོ་ལུ་ག་རེ་ཞུས་ཡིན་ལབ་ན། ཕ་ཕྱོགས་ཤུ་གུ་ཁྱེར་ནས་ཤོག་ང་ཚོ་ཤུ་གུ་ཁྱེར་ནས་ཤོག་ཚོ་ཁ་སང་རྒྱུན་ལས་ཚོགས་པ་ག་ལ་དེ་འདྲ་ང་ཚོ་ག་ལ་ཚོགས་པ་སྐྱིད་སྡུག་ཚང་མ་གི་རྒྱུན་ལས་ཚོགས་འདུ་ཚང་མ་ཡར་སྐད་བཏང་། ཕྱི་གསལ་ནང་གསལ་བྱས། ང་ཚོ་ལའིབ་ལ་འགྲོ། ཨ་ནི་སྐད་ཆ་བཤད་རོགས་གྱིས། ཁྱོད་རང་ཚོ་འདི་འདྲ་བྱས་ནས་ཐག་ཡག་པོ་བཅད་ན་ཁྱོད་རང་ཚོ་ལ་གཟི་བརྗིད་ཡོད་རེད། ཁྱོད་རང་ཚོ་ལ་སྤོབས་པ་ཡོད་རེད། ངས་ལ་ཡ་ཨ་ཙི་ད་ང་དོན་དག་ཅིག་སྒྲུབ་ཚར་ཅིག་དཔེ་གཅིག་མ་གཡུག་མཉམ་དུ་གཡུག་གཅིག་ཡར་ལེན་བྱེད་ཤ་ཡ་དེ་ཐག་དེ་ག་འདྲས་སེ་བྱེད་ཡོད་རེད། ད་དེ་རྙོག་དྲ་དེ་འདྲ་ཆགས་ཡོད་རེད་བ། ད་དུང་རྙོག་དྲ་མང་བ་ཆགས་ཡོད་རེད། ཉུང་བ་ཆགས་ཀྱི་མ་རེད་བ། དེ་ཡིན་གཅིག་མིན་གཅིག་ཨ་ནི་ཁྱོད་རང་ཚོ་མི་ཚེ་ལ་གཏམ་ཚེ་རིང་ལ་མི་ས་འོག་འགྲོ་ན་གཏམ་ས་སྟེང་འཕག་ལ་ངེས་ཀྱི་ཆགས་ཀྱི་རེད་བསམ་གྱི་འདུག་ང་གིས་ཆུ་མ་ཡོང་ཁ་ནས་བཀག་རྐྱེན་མ་ཡོང་ཁ་ནས་ཟློག་ལབ་ཀྱི་ཡོད་བ། ང་གིས་འདི་འདུག་ཞུ་ཡོད། ད་ཁྱེད་ཚོ་གིས་གོང་དུ་ཞུས་དང་ཚུར་གཏོང་དུ་གལ་ཆེ་ན་བསམ་སོང་། ད་ཁ་སང་ང་ཚོ་རྒྱུན་ལས་འཛོམས། དེའི་ཉིན་ང་ཚོ་རྒྱུན་ལས་འཛོམས་རེད། ཨ་ནི་ང་རང་ཚོ་རྒྱུན་ལས་ནང་དུ་གོ་བསྡུར་བྱས་ད། ཨ་ནི་ཚང་མ་ད་ག་འདྲ་ཚུར་གཏོང་དུ་ཞིག་ད་ང་ལ་ཚོ་ང་འགྲེལ་བཤད་སྐྱོན་བྱས་པ་བྱས། རེ་སྐུལ་བྱས་སོང་། རེ་སྐུལ་བྱས་སོང་། ཨ་ནི་ཚུར་གཏོང་དུ་ང་རྒྱ་ཆེ་ན་བསམ་སོང་། ཨ་ནི་ད་ང་ཚོའི་ངོས་ནས་ད་ལྟ་ཅིག་བྱེད་སྟངས་བྱེད་ཕྱོགས་ག་འདྲ་བྱས་ཡིན། དེ་རྡོག་རྡོག་ཅིག་མར་ཞུས་ཤིག་ད་ད་ལྟ་འདི་རེད། བུད་མེད་ལྷན་ཚོགས་དང་འབྲེལ་བའི་རྙོག་དྲ་དེ་ང་ཚོ་སྐབས་18པའི་རྒྱུན་ལས་ངོས་ནས་གང་ལྟར་ཅིག་འདི་ལ་གང་ལྟར་ལག་པ་འཆང་ཡ་དང་བྱེད་ཐབས་བྱེད་ཡ་གི་དེ་འདྲའི་ང་ཚོའི་ངོས་ནས་གང་ལྟར་2022ཟླ་བ་7པའི་ཚེས་23ང་ཚོ་སྲིད་བློན་རྩིས་ཞིབ་བྱས་ནས་ང་ཚོ་སུ་གང་གི་རྒྱུན་ལས་ཀྱི་འདི་ནང་ཡོག་ཁོ་རང་ཆ་ཤས་ནང་། ད་ང་ཚོ་རྒྱུན་ལས་ཡར་སླེབས་ནས་ཟླ་བ་མ་འགྲོ་ཉིན་ནས་2022ཟླ་བ་8པའི་ཚེས་5ལ་གང་ལྟར་དབུས་ནས་ང་ཚོ་ཕྱག་བྲིས་འདི་འབྱོར་རེད། ཕྱག་བྲིས་འབྱོར་བ་འདིའི་ནང་ལ་ད་གང་ལྟར་ཅིག་གང་ལྟར་དབུས་ཁོ་རང་ཚོ་ཐག་གཅོད་བྱས་བཞག་པ་འདི་ལ་ད་གང་ལྟར་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ཨ་ནི་འདི་ངོས་བཞེས་གནང་རོགས་བྱས་ན་ནི་ང་ཚོ་དེ་རིང་ཕྱག་བྲིས་འདི་འབྱོར་རེད་དབུས། དེ་ཕྱག་བྲིས་འབྱོར་བའི་གཞིར་བཟུང་གིས་ང་ཚོ་རྒྱུན་ལས་ནང་ལོགས་ལ་གང་ལྟར་ད་གང་ལྟར་ལས་འགུལ་འདི་ལ་བགྲོ་གླེང་རོགས་ཕ་ར་ཕ་ར་ང་ཚོ་བྱས་རེད། བྱས་རེད། གང་ལྟར་ཅིག་མཐའ་མའི་ཐག་གཅོད་ད་གང་ལྟར་བྱས་བྱས་གང་ལྟར་ད་2022ཕྱི་ཟླ་8པ་ནས་གང་ལྟར་ཁ་སང་ཉེ་ཆར་ང་ཚོ་ཕྱི་ཟླ་12ནང་ང་ཚོ་ཐག་གཅོད་བྱས་སོང་། ད་གཅིག་འདི་རེད། ང་ཚོ་གི་ཆབ་ད་འདི་རེད་མ་རེད། ང་ཚོས་དང་དུ་བླངས་སྐབས་18པའི་གི་འདིའི་ནང་ལ་གང་ལྟར་ཅིག་ལག་པ་འཆང་ཡ་ད་དེ་འདྲའི་ཁ་གསལ་མ་རེད། དེ་ཅིག་གསལ་པོ་ཞུས་ན་བསམ། ད་གཉིས་པ་དེ་ང་ཚོས་ཀྱི་ཕྱོགས་གཉིས་ཀ་ལ་འབྲེལ་བ་བྱེད་རེད། འབྲེལ་བ་བྱེད་ནི་གང་ལྟར་ས་གནས་ཀྱི་བུད་མེད་ལྷན་ཚོགས་དེ་དེབ་སྐྱེལ་གྱི་ཚོགས་པ་ཞིག་ཡིན་དུས། གང་ལྟར་དེབ་སྐྱེལ་གྱི་སྒྲིག་གཞི་གཞིར་བཟུང་ཡིག་ཆ་ག་འདྲ་ག་འདྲ་རེད་ཤག་དེ་ང་ཚོ་སྐབས་18པའི་རྒྱུན་ལས་མཁྱེན་རྟོགས་ཡོང་ཡ་ཆེད་དུ་ཕྱོགས་གཉིས་ཀ་ལ་འབྲེལ་བ་བྱེད་རེད། འབྲེལ་བ་བྱེད་པའི་གཞིར་བཟུང་ཕྱོགས་གཅིག་གི་ཡིག་ཆ་དེ་ང་ཚོ་སྐྱེལ་རེད། གང་ལྟར་ཕྱོགས་གཞན་པ་ཞིག་ང་ཚོ་ཡིག་ཆ་ད་གང་ལྟར་དུས་ཚོད་སྐར་མ་ཞུ་ཡ་ད་གང་ལྟར་ག་རེ་ཡིན་ན་གནས་སྟངས་གང་ལྟར་ད་ལྟའི་ཆ་ལ་ང་ཚོ་ཡིག་ཆ་དེ་རག་ཡོད་མ་རེད། རོ། འོ་འདི་རེད། ད་ང་ཚོས་གང་ལྟར་དེབ་སྐྱེལ་དང་འབྲེལ་བའི་ཡིག་ཆ་ཁྱེར་ཤོག་ལབ་ཡ་དེ་ང་ཚོ་གི་རྣམ་པ་ཚོ་གི་གང་ལྟར་དེབ་སྐྱེལ་ཡིག་ཆ་ལ་ང་ཚོ་སྐབས་18པའི་རྒྱུན་ལས་ངོས་ནས་ཐག་གཅོད་བྱེད་ཡ་ད་དེ་འདྲས་དེ་མ་རེད། ང་ཚོའི་ངོས་ནས་རྣམ་པ་ཚོ་ཡིག་ཆ་བསྟན་རོགས་ཞེས་ཞུ་ཡ་དེ་རྣམ་པ་ཚོ་དེབ་སྐྱེལ་ཚོགས་པ་ཞིག་ཡིན་དུས། དེབ་སྐྱེལ་གྱི་སྒྲིག་གཞི་གཞིར་བཟུང་ཡིག་ཆ་དེ་གའི་གནས་སྟངས་ག་རེ་ཤག་དེ་ང་ཚོ་སྐབས་18པའི་རྒྱུན་ལས་ངོས་ནས་ཐག་གཅོད་མ་བྱེད་སྔོན་ནས་མཁྱེན་རྟོགས་ཡོང་ཡ་ཆེད་དུ་དེ་ཕྱོགས་གཉིས་ཀ་ལ་ང་ཚོས་རེ་སྐུལ་ཞུས་རེད། རོ། དེ་རེད་མ་གཏོགས་གཞན་པ་ང་ཚོ་འདིའི་སྒང་ལ་དེབ་སྐྱེལ་གྱི་གང་ལྟར་ཅིག་501c3གྱི་གནས་སྟངས་ཅིག་འདི་འགྲིག་ཤག་འདི་འགྲིག་མི་འདུག་ལབ་ནས་དེ་འདྲའི་ང་ཚོ་འདི་མ་རེད། དེ་ཅིག་གསལ་པོ་ཞུ་ན་བསམ། གཉིས་དེ། ད་གསུམ་པ་དེ་ལ་ང་ཚོ་ཉེ་ཆར་2022ཀྱི་ཟླ་བ་12ཚེས་གང་ལྟར་13དེ་རིང་གི་ང་ཚོས་ཐག་གཅོད་དེ་བྱས་རེད། ད་རྣམ་པ་ཚོ་མང་པོ་ཅིག་དགོངས་འཇགས་ལ་ ཐག་གཅོད་དེ་མཚན་ལ་ཐོབ་ཆོག་པ་དེ་དགོངས་པ་བཞེས་ཡོད་ཀྱི་རེད། ང་ཚོ་ཐག་གཅོད་བྱེད་སྟངས་བྱེད་ཕྱོགས་དེ་ད་མི་མང་གི་ག་འདྲ་ཚེས་13། ང་ཚོ་ཆུ་ཚོད་7་པ་གི་འོག་ནས་རྒྱུན་ལས་རིམ་བྱོན་ཚོགས་འདུ་ཚོགས་རེད། ཚོགས་འདུ་ཚོགས་ནས་ང་ཚོ་ཆུ་ཚོད་10་པ་10་ག་ཚོད་འགོར་རེད་ན་འདི་འགོར་རེད། འགོར་ནས་མཐའ་མའི་ཐག་གཅོད་ང་ཚོ་འདིའི་ཉིན་མོ་ལ་ཐག་གཅོད་ག་རེ་བྱུང་བ་དེ་ཨ་ནི་ཡོངས་ཁྱབ་ང་ཚོས་གསལ་བསྒྲགས་བྱས་ཤག་ང་ཚོས་གསལ་བསྒྲགས་བྱེད་དགོས་ཡ་དེ་ད་ག་འདྲ་ས་ཕྱི་ཟླ་8་པ་ནས་ང་ཚོས་དབུས་བུད་མེད་ལྷན་ཚོགས་ཀྱི་མར་ང་ཚོར་སྙན་སེང་ཞུས་ཡོད་རེད། ཆབ་སྲིད་ཕྱོགས་ཞུ་ང་ཚོས་ད་ལན་ཅིག་རྒྱག་དགོས་གོ། དུས་ཚོད་ནམ་རྒྱུན་ག་འདི་འགོར་མ་དགོས། ང་ཚོ་གི་རྒྱུན་ལས་ནང་ལོགས་ལ་གྲོས་བསྡུར་མང་པོ་བྱས་རེད། བགྲོ་གླེང་མང་པོ་བྱས་རེད། མཐའ་མའི་ཐག་གཅོད་ད་ག་འདྲ་ཐག་གཅོད་ཅིག་སླེབས་དགོས་དུས་ང་ཚོའི་ཐག་གཅོད་འདི་ད་ག་འདྲ་ཕྱི་ཟླ་12་ཀྱི་ཚེས་13་དེ་ལ་ང་ཚོ་ཐག་གཅོད་བྱས། ད་མང་པོ་ཅིག་དགོངས་པ་ལ་ཡོད་རེད། ད་འདི་ཁྲིས་མ་སི་ལ་བསྟུན་ཐག་གཅོད་བྱས་ཤག་ལས། ད་ཡང་ང་ཚོས་ཀྱི་ཕྱི་ཟླ་12་མ་ཆོག་ཕྱི་ཟླ་8་པ་རང་ལ་ཐག་གཅོད་ཞུས་ན་ཡང་མང་པོ་ཅིག་དགོངས་འཆར་གནས་ཀྱི་རེད། ད་འདི་ཐག་གཅོད་འདི་ཞུ་རྒྱུ་ཁག་ཁག་འདི་ཟ་ཁག་ག་འདྲ་ལག་སྟངས་ག་རེ་ག་འདྲ་དེ་འདྲ་ག་ཡང་མ་རེད། ད་གོ་སྐབས་དང་དུས་ང་ཚོས་ཐག་གཅོད་བྱས་རེད། ད་ཐག་གཅོད་འདི་རྣམ་པ་ཚོ་དགོངས་ཚུལ་ལ་ད་འདི་ཁྲིས་མ་སི་རང་ལ་བསྟུན་ནས་ག་འདྲ་ཐག་གཅོད་ཞུ། ད་འདི་མི་སོ་སོ་ཚོ་བསམ་བློ་བཏང་སྟངས་རེད། ད་འདི་ང་ཚོས་ཞུ་ག་ཞུ་ཡ་མེད། འདི་གཅིག་ཞུ་ཡ་ཡིན་རོ། ད་དེ་ནས་ང་ཚོས་ཀྱི་ཐག་གཅོད་བྱེད་ཡ་དེ་ད་ང་ཚོ་རྒྱུན་ལས་ནང་ལོགས་ལ་གྲོས་བསྡུར་མང་པོ་བྱས། ད་གསལ་བོ་ཞུས་ན་ང་ཚོ་སྐབས་18་རྒྱུན་ལས་ངོས་ནས་ད་ལྟའི་ཆ་ལ་བུད་མེད་ལྷན་ཚོགས་ཀྱི་གནས་སྟངས་རེད། མ་འོངས་ཚོགས་པ་སྐྱིད་སྡུག་ག་འདྲ་ཞིག་ནས་དམིགས་བསལ་རོ་དེབ་སྐྱེལ་ཚོགས་པ་དེ་འདྲ་ཡོད་པ་ན་ད་འདི་གི་ཚོགས་པ་ཨ་མ་དབུས་ཀྱི་ཐག་གཅོད་ག་རེ་གནང་གི་ཡོད་ན་འདི་ལ་ང་ཚོ་སྐབས་18་རྒྱུན་ལས་དུས་ཡུན་རིང་ལ་ད་ག་རང་ལ་བརྩི་བཀུར་ཞུས་ནས་འགྲོ་ཡ་ཡིན་མ་གཏོགས་འདི་ལ་ལྷག་པ་བརྒལ་ནས་ང་ཚོ་འགྲོ་ཡ་མེད་པ་འདི་ང་ཚོ་སྐབས་18་རྒྱུན་ལས་ངོས་ཐག་གཅོད་གསལ་བོ་བྱས་ཟིན་པ་ཡིན། འདི་བྱས་པའི་རྒྱུ་མཚན་འདི། ད་རིང་གལ་སྲིད་ང་ཚོའི་གི་དབུས་ཀྱི་ཐག་གཅོད་གང་ལྟར་དང་ད་ལྟའི་ཆར་བུད་མེད་ལྷན་ཚོགས་ཀྱི་གནས་སྟངས་དེ་རེད། དབུས་ཀྱི་ཐག་གཅོད་དེ་ལ་ང་ཚོ་སྐབས་18་ཀྱི་དེ་ལ་ངོས་ལེན་མ་ཞུ་བ་བྱས་གང་ལྟར་དུ་གཡུག་བཞག་པ་ཡིན་ན། སང་ཉིན་ང་རང་ཚོ་ས་གནས་ནིའུ་ཡོག་ནིའུ་ཇར་སི་གི་སྤྱི་ཚོགས་འདིའི་ནང་ལ་ཚོགས་པ་གཞན་པ་དེ་འདྲ་སླེབས་མ་སྲིད་ཡ་མ་རེད་རོ། དབུས་ཀྱི་འོག་ལ་ད་གང་ལྟར་ཅིག་ངོས་ལེན་ཡོད་པ་ཡིན་ན་རེད། དེ་གའི་གང་ལྟར་དེ་འདྲ་ཅིག་ཚོགས་པ་ད་ངས་མིང་བཏོན་མོ་ད་ག་འདྲ་ཡིན་པ་ཡིན་ནའི་གི་སང་ཉིན་དེ་འདྲ་ཞིག་མེད་མ་བྱས་ང་རང་ཚོ་ས་གནས་ནིའུ་ཡོག་ནིའུ་ཇར་སི་ནང་ལོགས་ལ་གང་ལྟར་ཚོགས་པ་ད་ག་རང་མིང་ཁྱེར་ནས་གང་ལྟར་གཞན་པ་དེ་འདྲ་དོན་གནས་པ་ཡིན་ན། ད་རེས་ང་ཚོས་ཀྱི་ཐག་གཅོད་ནན་པོ་ཞིག་མ་བྱུང་སང་ཉིན་གཞན་པ་དེ་འདྲ་ཡར་དོན་ཅིག་ང་ཚོས་ཀྱི་ཚོགས་པ་ད་ག་རང་ཡིན་དེ་གང་ལྟར་བོད་རིགས་སྤྱི་མཐུན་ཚོགས་པ་ངོས་ལེན་བྱེད་དགོས་ཡོད། རོ། དེ་འདྲ་ཅིག་ཡོང་བ་ཡིན་ན་ང་ཚོ་སྐབས་18་རྒྱུན་ལས་ངོས་ནས་ལན་ཅིག་རྒྱག་དགོས། འདི་ལན་འདི་ང་ཚོས་རྒྱག་ཐུབ་ཀྱི་མེད་དུས་ང་ཚོའི་སྐབས་18་རྒྱུན་ལས་ངོས་ནས་གང་ལྟར་དབུས་ཀྱི་ད་གང་ལྟར་ག་རེ་གང་ལྟར་ཐག་གཅོད་ཞུ་འདི་ལ་ང་ཚོས་བརྩི་བཀུར་ཞུ་ནས་འགྲོ་ཡ་ཡིན་རོ། འདི་ང་ཚོས་གསལ་བོ་རེད། འདི་ད་གཙོ་ཆེ་ཤོས་འདི་ལ་གཞི་བཞག་ནས་ཁ་སང་ང་ཚོས་ཐག་གཅོད་འདི་བཅོས། ད་མང་པོ་ཅིག་རྣམ་པ་ཚོ་དགོངས་འཆར་གང་ལྟར་སླེབས་བསྡད་ཀྱི་འདུག་གང་ལྟར་ཅིག་ང་ཚོ་སྐབས་18་རྒྱུན་ལས་ངོས་ནས་གང་ལྟར་ཅིག་ཚོགས་པ་སྐྱིད་སྡུག་གཞན་པ་ཁག་འབྲེལ་བ་མ་ཆོག་ཅེས་ང་རང་ཚོ་རང་གིས་ཐག་གཅོད་བྱས་བཞག་པ་རེད། ད་འདི་གང་ལྟར་དེར་ད་དབུས་བུད་མེད་ལྷན་ཚོགས་ངོས་ནས་ཆབ་སྲིད་བསྒྱུར་ཡ་དེ་ལ་ཁོ་རང་ཚོ་གིས་གལ་སྲིད་ང་ཚོ་ལ་ཆབ་སྲིད་བསྒྱུར་ཡ་ཅིག་ནང་ལ་ས་གནས་ནིའུ་ཡོག་ནིའུ་ཇར་སི་ནང་ལོགས་ལ་བོད་རིགས་སྤྱི་མཐུན་ཚོགས་པ་གི་ཁྱབ་ཁོངས་འོག་ལ་ད་ལྟའི་ཚོགས་པ་ཆེ་ཁག་བཞི་ལྔ་10་ག་ཚོད་ན་དེ་གའི་ཚང་མ་སྤྱི་མོས་གང་ལྟར་གྲོས་བསྡུར་བྱས་བཞག་ཨ་ནི་ཐག་གཅོད་ཅིག་གནང་རོགས་ཞེས་ཞུས་པ་ཡིན་ན། ཨ་ནི་ང་ཚོས་སྐད་བཏང་གི་རེད། ཁ་སང་ང་དབུས་བུད་མེད་ལྷན་ཚོགས་ཀྱི་ཐག་གཅོད་ཁོ་རང་ཚོའི་ཆ་སྒྲིག་རེད། བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ད་ང་ཚོ་ས་གནས་ཀྱི་བུད་མེད་ལྷན་ཚོགས་འདི་ལ་ངོས་བཞེས་གནང་རོགས་ཞེས་ཟེར་ཁོ་རང་ཚོ་ང་ཚོ་ཆ་སྒྲིག་འབྱོར། འདི་ཆ་སྒྲིག་ཅིག་འབྱོར་ཡོང་དུས་ང་ཚོ་སྐབས་18་རྒྱུན་ལས་ངོས་ནས་གང་ལྟར་འདི་སྐབས་དང་དུས་ལ་གང་ལྟར་བོད་རིགས་སྤྱི་མཐུན་ཚོགས་པ་དང་འབྲེལ་བ་ཆགས་བསྡད་ཡོད་དུས་ང་ཚོའི་ངོས་ནས་ང་རང་ཚོ་རྒྱུན་ལས་སྐབས་18་ད་གང་ལྟར་ཅིག་སྐབས་དང་དུས་ལ་གང་ལྟར་མི་མང་གི་གང་ལྟར་སྐུ་ཚབ་ཅིག་ཡིན་པའི་ཆ་ནས་ང་ཚོས་འདུག་ཐག་གཅོད་བྱས་བཞག་པ་རེད་མ་གཏོགས་ཅིག་གིས་ང་ཚོས་གང་ལྟར་ཚོགས་པ་སྐྱིད་སྡུག་ཆེ་ཁག་གཞན་པ་ཞིག་གི་ལ་བརྩི་བཀུར་མེད་པ་དང་ངོས་འཛིན་མ་བྱས་པ་དང་དེ་འདྲ་ག་གེ་མ་རེད། གོང་དེ་ཅིག་གསལ་བོ་ཞུས་ན་བསམ། ད་གང་ལྟར་ང་ཚོའི་ངོས་ནས་ཐག་གཅོད་བྱེད་སྟངས་འདུག་ཟིན་དེ་ཅིག་ཞུ་ཡ་ཡིན། ད་དེ་ནས་ངས་མཇུག་སྡོམ་དེ་ལ་ད་གང་ལྟར་རྣམ་པ་ཚོ་ལ་གང་ལྟར་ཅིག་ད་དངོས་གནས་ཀྱི་ད་མི་གང་ལྟར་བུད་མེད་ལྷན་ཚོགས་ཀྱི་གནས་སྟངས་དེ་ག་རེ་ཆགས་ཡོད་གང་ལྟར་རྣམ་པ་ཚོ་ངོས་ནས་ད་མི་ད་དེ་སོ་སོ་ངོས་ནས་གང་ལྟར་ད་རེ་སྐུལ་ལམ་གང་རེད། ད་དངོས་གནས་ཀྱི་རྣམ་པ་ཚོ་བུད་མེད་ལྷན་ཚོགས་ཀྱི་གང་ལྟར་ཅིག་ཞེན་ཁོག་ཡོད་ན་རེད། མི་ཚང་མ་ཡོད་རེད་བསམ་གྱི་ཡོད། ངེས་ཀྱི་རེད་བ། དེ་མི་འདུག་ཞུ་གི་མེད། ད་དངོས་གནས་ཀྱི་དེ་ཡོད་དབུས་ཀྱི་བཀའ་ལ་བརྩི་བཀུར་ཞུ། ད་རྣམ་པ་ཚོ་མ་མཐུན་པ་ཡོང་སྲིད་ཀྱི། དྲང་པོ་བཤད་ན་དེ་ངས་ཞིབ་ཕྲ་མི་དབུས་ཀྱི་ཐག་གཅོད་ཞིབ་ཕྲ་ནོར་ཡིན་ནའི་རེད་བ། ཁྱེད་རང་ཚོ་ས་གནས་ཀྱི་གནས་སྟངས་གང་ལྟར་ཅིག་མང་པོ་ཅིག་བཤད་ཡ་ཡོད་ཀྱི་རེད། ད་གང་ལྟར་དབུས་ཀྱི་མ་འགྲིག་པ་ཡིན་ན་རེད། ས་གནས་ད་གང་ལྟར་ཚོགས་པའི་སྤྱི་འདིའི་ནང་ལོགས་ལ་འཛུལ་བྱས་ཨ་ནི་ཅིག་ཡར་སྙན་སེང་ཞུས་རོགས། དཀའ་ངལ་དེ་སེལ་ཐབས་བྱེད་འོས་ན་ངས་དཀའ་ངལ་དེ་སེལ་ཐུབ་ཀྱི་རེད་བསམ་གྱི་འདུག་གང་ལྟར་དབུས་ལ་ཡར་ཅིག་ད་འདི་འདྲའི་ཅིག་དེ་གནང་གནང་དང་མ་གནང་དེ་རྣམ་པ་ཚོ་ལག་པ་རེད། ང་ཚོ་ངོས་ནས་ཁ་ཁ་ཞུ་ཡ་མེད། དེ་ཅིག་ཞུ་ཡ་ཡིན། ད་དེ་ནས་ད་འོ་དེ་རེད། ང་ཚོའི་ངོས་ནས་ད་ལྟ་ངས་གོང་དུ་ཞུ་བའི་ཞུ་སྟངས་དེ་གལ་སྲིད་ང་ཚོས་ཀྱི་ད་རེས་ཐག་གཅོད་ཀྱི་ནན་པོ་ཅིག་མ་གནང་སང་ཉིན་ང་ཚོ་ལ་ཕྱོགས་གཞན་པ་ཞིག་ནས་དྲི་བ་སླེབས་སྲིད་མདོག་ཁ་པོ་རེད། དབུས་བོད་ད་ལྟ་ཅིག་དབུས་ད་ལྟ་བུད་མེད་ལྷན་ཚོགས་ཀྱི་དེ་འདྲ་ཅིག་བཀོད་ཁྱབ་གནང་ཤག་དེ་ད་ལྟ་སྐབས་18རྒྱུན་ལས་ངོས་ནས་ངོས་བཞེས་མ་གནང་བ་དང་ངོས་ལེན་མ་གནང་བ་གི་རྒྱུ་མཚན་གསལ་བཤད་ག་རེ་ཡོད། ང་ཚོའི་སྐབས་18རྒྱུན་ལས་དྲི་བ་སླེབས་པ་ཡིན་ན་ང་ཚོར་ལན་ཞིག་དགོས་ཀྱི་རེད། འདི་ལན་འདི་ང་ཚོ་ལ་ཡོད་མ་རེད་ད་ལྟའི་ཆར་རོ། དེ་བྱེད་དུས་གནས་སྟངས་གཅིག་འདི་ངས་ཞུ་ཡིན། ད་དེ་ནས་ཚང་མ་དེ་ད་གང་ལྟར་ངས་གཅིག་དེ་ཞུ་ཁ་སང་ལས་ཁུངས་ང་ཉི་མ་གཉིས་གང་ལྟར་ཅིག་ང་རང་ལས་ཀ་དང་འབྲེལ་བའི་ཐོག་ནས་གང་ལྟར་ང་ཕ་གིར་ལས་ཀ་བྱེད་དུས་དེ་རྣམ་པ་ཚོ་གསལ་རེད་རོ། སོ་སོ་ངོས་ནས་ནས་ཀྱི་རྣམ་པ་ཚོ་བཟང་སྤྱོད་དང་ལྡན་པའི་ཐོག་ནས་གང་ལྟར་ལས་འགུལ་ཞུ་མི་རྣམ་པ་ཚོས་ཡག་པོ་གནང་སོང་། དེ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་རྣམ་པ་ཚོ་མང་པོ་ཅིག་དགོངས་འཆར་ལ་ད་འདི་ང་ཚོའི་ངོས་ནས་སྤྱི་མོས་ཀྱི་ཐག་གཅོད་ལས་ནི་ཁ་སང་དེ་རེད། སྤྱི་མོས་ཀྱི་ཐག་གཅོད་རེད། སོ་སོ་ངོས་ནས་འདི་ད་རེས་གསལ་པོ་ཞུ་ཡ་བྱུང་། མང་མོས་མ་རེད། ད་དེ་ནས་ཕྱོགས་གཞན་པ་ཞིག་རྣམ་པ་ཚོ་དགོངས་ཀྱི་ཡོད་ཀྱི་རེད། ད་འདི་ཁ་སང་ཁ་ཤས་ཀྱིས་གསུངས་སོང་། གཞན་དག་གིས་གནོན་ཤུགས་བཏང་བཞག་པ་དང་ཅིག་དེ་འདྲ་ཡིན་པ་རེད། དེ་བརྒྱ་ཆ་100མ་རེད། སོ་སོ་ངོས་ནས་གསལ་པོ་ཞུ་ཡ་ཡིན། ཁ་སང་ང་ཚོ་ཕ་གིའི་ལས་ཁུངས་ནང་འོང་དུས་སོ་སོ་ངོས་ནས་ཞུ་ཡ་བྱུང་སོང་། སོ་སོ་འདྲ་བོ་བྱས་ན། ད་ལྟ་བར་དུ་སྤྱི་ཚོགས་ནང་ལས་ཀ་ད་ནི་ཞེ་པོ་བྱས་ན་འདྲ་ཞུ་རྒྱུ་མེད། ཡིན་ནའི་སོ་སོ་ངོས་ནས་མི་ཚེ་ནང་ནས་མི་ཚེ་བརྒྱ་ཆ་20་30ཅིག་གང་ལྟར་སྤྱི་པའི་རང་བཞིན་དུ་ཞབས་ཕྱི་ཞུས་མྱོང་། ཞབས་ཕྱི་ཞུའི་རིང་ལ་གང་ལྟར་ཅིག་སུ་གང་ཅིག་གི་སེམས་པ་དབང་ཡོད་ལབ་རེད། གང་ལྟར་ཅིག་ཞེད་སྣང་དང་འཚེར་སྣང་དེ་འདྲ་བར་ལས་ཀ་བྱེད་བཞག་པ་མེད། གཞན་པ་རྒྱུན་ལས་ཡིན་ན་རེད། རྣམ་པ་ཚོ་ནས་དེ་འདྲ་རེད་བསམ་གྱི་ཡོད། དེ་བཞིན་དུ་འདིའི་ཐོག་ལ་ཡང་རྣམ་པ་ཚོ་དོགས་པ་མ་གནང་རོགས། ང་ཚོའི་ངོས་ནས་ཐག་གཅོད་བྱེད་སྟངས་བྱེད་རྒྱུ་དེ། དེ་འདྲའི་ཁ་ཁ་ཡིན་མེད། གཞན་པའི་གི་གནོན་ཤུགས་འོག་ལ་ཐག་ཆོད་བྱས་འདི་གཅིག་གསལ་པོ་ཞུ་ན་བསམ། ད་དེ་ནས་ཚང་མ་ཞིག་ད་ལྟ་ངས་ཚིག་གཅིག་ད་ཞུ་མང་པོ་ཞུ་མི་དགོས་བྱས། ཁ་སང་རྣམ་པ་ཚོའི་ཕྱག་བྲིས་ཀྱི་ང་ཚོ་ལ་ཕུལ་རེད། 2022ཟླ་བ་12ཀྱི་ཚེས་17ལ། ད་འདིའི་ནང་ལོགས་ལ་ཁ་སང་ངས་རོབ་རྣམ་པ་ཚོ་གཟའ་ཉི་མ་ཞུས་ཡིན། དཔེར་ན་རྣམ་པ་ཚོས་ཚེས་17ལ་ཕྱག་བྲིས་ཕུལ་རྒྱུ་འདི་ནང་ཚིག་ཁ་ཤས་ཅིག་ད་ལྟ་ང་ཚོའི་ངོས་ནས་གནད་འགག་ཆེན་པོ་མཐོང་རོ། ད་ཚིག་གསུམ་འདི་ངས་ཞུས་བཞག་ན། Before matter gets worse རེད་རོ། དེ་ཚིག་འདི་ག་རེ་ལབ་ཀྱི་ཡོད་མེད། ང་ལོ་འདི་ལ་ངས་གོ་བ་ལེན་སྟངས་གཅིག་ངས་གནས། གཉིས་པ་དེ་ལ། Before it gets from bad to worse རོ། ཚིག་གཅིག་འདི་རྣམ་པ་ཚོ་བེད་སྤྱོད་བྱེད། གསུམ་པ་དེ་ལ་རྣམ་པ་ཚོ་བེད་སྤྱོད་ག་རེ་བྱེད། You all will be responsible for the consequence. ལའོ་རེད། རོ། ད་འོང་གི་ཚིག་འདི་ག་གསུམ་རྣམ་པ་ཚོས་ད་ལྟ་ང་ཚོའི་ཕྱག་བྲིས་ནང་འབྱོར། ང་ཚོའི་ངོས་ནས་ཏན་འདི་ངེད་ཀྱི་ཐག་གཅོད་དང་ང་ཚོ་སྐབས་18རྒྱུན་ལས་ནང་ལ་གྲོས་བསྡུར་བྱེད་རེད། གྲོས་བསྡུར་བྱེད་ནས་ང་ཚོའི་ཚིག་འདི་ག་དེ་ད་གང་ལྟར་ཅིག་ས་གནས་ཀྱི་ཁྲིམས་དང་དེ་གའི་ཐོག་ཏག་ཏག་མ་ཟིན་ངེས་འགྲོ་ང་ཚོས་མཐོང་རེད། མཐོང་བའི་གཞི་བཟུང་ང་ཚོའི་ངོས་ནས་ད་རིང་གང་ལྟར་ས་གནས་གང་ལྟར་ཁོར་སྲུང་ལས་ཁུངས་ལ་ང་ཚོ་ཡང་སྙན་སེང་ཞུས་བཞག་ཡིན། དེའི་ཐོག་ལ་རོ། ད་འདི་ལའོ། ད་ང་ཚོ་འདི་ཡིན་ད་ཅིག་འདི་མེད་རྣམ་པ་ཚོ་སྒྲིག་གཞི་དང་འདི་འདྲའི་ལའོ་ད་འོང་གི། མ་རེད། མ་རེད་ད། ད་མ་རེད་ད། ད་ལྟ་འདིར་ད་རོ། ངས་རྣམ་པ་ཚོ་ཡང་དེ་རིང་འདི་མིན། ང་ཚོ་སྙན་སེང་ཞུ་ཡ་དེ་ག་རེད། སང་ཉིན་གལ་ཏེ་ང་རང་ཚོ་བོད་རིགས་ད་ང་ཚོ་འདི་ཡར་སྙན་སེང་ཞུས་ང་ཚོ་འདི་མེད། ད་རྣམ་པ་ཚོ་གསལ་པོ་བྱེད་དང་། ང་ཚོའི་གི་ཞུ་དགོས་དེ་འདི་རེད། ད་ག་ཚོད་རྣམ་པ་ཚོ་ཚིག་བེད་སྤྱོད་བྱེད་སྟངས་དེ་ལྟ་ཡིན། སང་ཉིན་གལ་སྲིད་བོད་རིགས་སྤྱི་མཐུན་ཚོགས་པའི་སྤྱི་ཁང་དེ་ལ་ཅིག་གནོད་སྐྱོན་དང་དེ་འདྲ་བྱུང་བ་ཡིན་ན། དེ་ད་ལྟའི་ཆ་ལ་སྐབས་18རྒྱུན་ལས་ལ་འགན་ཡོད་དུས། འདི་འགན་དེ་འཁྱེར་བའི་ཐོག་ནས་ང་ཚོ་ཡར་ས་གནས་ཁོར་སྲུང་གི་སྙན་སེང་དེ་ཞུས་རོགས། ད་འོང་དེ་རེད། གཞན་པ་ག་ཡོད་མ་རེད། ད་དེ་ནང་བཞིན་གཞན་པ་དགོས་ན་ལ། ང་ཚོ་ཞུ་བྱེད་ཀྱི་ཡོད་ཟེར་བ། ལགས་སེ། ད་ལགས་སོ། ད་ངས་ཞུ་རོགས། ད་དེ་ཡིན་རོགས། ད་ང་ཚོའི་ངོས་ནས་གང་ལྟར་རྣམ་པ་ཚོ་གསལ་པོ་ཞུ་ཡ་དེ་ཡིན་ད། དེ་དཀའ་ངལ་དེ་སེལ་དགོས་ཀྱི་ཡོད་ན་རྣམ་པ་ཚོ་ཡིན་ན་རེད། ཞུ་ས་དེ་ང་ཚོ་ལ་གང་ལྟར་དབུས་བུད་མེད་ལྷན་ཚོགས་ཞུ་རོགས་བྱེད། དབུས་བུད་མེད་ལྷན་ཚོགས་ཀྱིས་ཐག་གཅོད་ག་རེ་བྱེད་ཀྱི་ཡོད་ན་རེད་བ། འདི་ང་ཚོ་ཐུགས་ཁུར་ཞུ་དགོས་རེད། ད་དེ་ལ་ངས་བལྟས་སོང་། ཨོ་ཁེ། ཁྱེད་རང་ཚོ་ང་ཚོ་དབུས་ལ་འགྲོ་རེད། དབུས་ལ་སྐད་ཆ་བཤད་རེད། ཁ་སང་ངས་ཞུས་ཡིན་བ། ད་ལྟའི་ང་ཚོ་ཐབས་ཤེས་ག་རེ་བྱེད་དགོས་ཐུག་ན་བྱེད་ཀྱི་ཡིན། ང་ཚོ་བཟང་སྤྱོད་ཐོག་ནས་རེད་བ། ཁྱེད་རང་ཚོ་གི་འདི་ལག་པ་འཆང་ཡ་དེ་གི་ད་ཡག་པོ་ཆགས་ཡོད་རེད། ད་ཆགས་ཡོད། འོ་དེ་གཅིག་སེམས། ད་འདི་བསམ་བློ་བཏང་། དབུས་ཀྱི་དབུས་འདི་ན་ང་ཚོ་ས་གནས་འདི་ལ་བསྡད་ཡོད་རེད། ཕ་ཇོ་བུད་མེད་ཚོགས་པ་ཚོ་བསྡད་བསྡད་ཡོད་རེད། ང་ཚོ་བསྡད་བསྡད་ཡོད་རེད་བ། ཨ་ནི་རྙོག་གླེང་དེ་ནིའུ་ཡོག་ལ་ཡོད་རེད་ཞིག་དབུས་ལ་ཡོད་མ་རེད་བ། ཨ་ནི་ཁྱེད་རང་ཚོ་ཐག་གཅོད་ཡག་པོ་གནང་ཡ་དང་འགྲིག་ཡག་གི་ཐབས་ཤེས་བྱེད་ཡ་དེ་ཁྱེད་རང་ཚང་མ་གི་ལས་འགན་རེད་བསམ་གྱི་འདུག་ང་རང་ཚོ། རེད་རེད་རེད། ཨ་ནི་ཕྱོགས་གཅིག་ལ་ལྷུང་ནས་མི་གཅིག་རྩ་མེད་བཏང་ན་བསམ་བློ་བཞག་ང་རང་གི་བསམ་འཆར་རེད། མ་ད་མ་ད། འདི་ཕྱོགས་ལ་ཚུད་མ་ད་ད་ཨ་ཅག་ད་ཉན་ད་ཨ་ཅག་ཉན་ད། ཨོ་ཁེ། གལ་སྲིད་ང་ཚོ་དབུས་ཀྱིས་ང་ཚོ་ལ་ཕྱག་བྲིས་འབྱོར་རོགས། དབུས་ཀྱིས་ང་ཚོ་རེ་སྐུལ་ཞུས་ཞིག་འདུག་ང་ཚོས་ཀྱིས་ཐག་གཅོད་བྱེད་རོགས། ད་གལ་སྲིད་སང་ཉིན་དབུས་ཀྱིས་ཐག་གཅོད་དེ་མ་བྱེད་པ་ཡིན་ན་ང་ཚོ་ལ་ཡང་ཅུང་ཅང་དྲི་བ་ཞིག་སླེབས་རོགས། རོགས། དབུས་ཀྱིས་དེ་འདྲ་ད་ངས་ད་ཅིག་ཞུ་བ་ད་ཅིག་ཞུ་བ་ད་ཁོང་དང་ངེད་ཀྱི་མཇུག་སྡོམ་གྱི་ནང་ལོགས་ལ་ང་ཁྱོད་ད་ཚིག་གཅིག་གཉིས་ཞུས་ཆོག་བྱས་ལས་ཀྱི་ཚང་མ་ལོ་རོགས། ད་དང་པོ་དེ་ལ་ཁྱེད་རང་རྣམས་ཀྱིས་བསླབ་བྱ་གི་སློབ་གསོ་ནས་ཞུ་སྐྱོན་ཟེར་བ་ད་དབུས་དང་ཨིན་ཌི་ལ་ཅིག་ཡར་མར་འབྲེལ་བ་བྱས་ན་ད་འདི་ང་ཚོས་དོན་དག་དེ་འབྲེལ་བ་བྱས་རེད་རོ། ག་འདྲས་བྱས་འོ་འདུག་ད་འདི་ང་ཚོས་ལྟ་གི་རེད་རོ། ཨ་ནི་འདི་ཁྱེད་རང་རྣམས་ཀྱིས་ད་ལྟ་ཡི་གེ་ནང་ལོགས་ལ་ད་ངས་བྲིས་ཡོད་ཅིག་གསུངས་བྱོས་ར། འདི་ཚོ་ཚང་མ་ལ་ང་ཚོས་ཀྱིས་ད་སེམས་པ་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ད་ཁོ་ར་ག་ལོག་རེད་སེམས་འཚབ་ལ་བྱས་རེད། ད་འདི་ནང་ལོགས་ལ་ང་ཚོ་གིས་ད་ལྟ་བར་དུ་རོ། ག་པར་ཅིག་ལ་ཕྱིན་ནས་རོ། སོ་སོའི་གི་གཞུང་ལ་ཡིན་ནས་ད་རོ། ད་ཁོ་ར་ག་རེ་ཞུ་ད་དཀོན་མཆོག་གསུམ་སྐྱེ་འཕེལ་དང་ཨིན་ཏེ་ད་ལྟ་བར་དུ་རྒྱབ་མ་ཡིན་རོ། ག་ས་འདི་ང་ཚོའི་གི་སྤྱི་འཐུས་ཡིན་ནས་ད་ང་བོ་ས་གནས་རྣམས་སུ་ཞུ་ནས་ཡིན་ནས་ད་དོན་གཅོད་ཡིན་ནས་ད་གང་ཡིན་ཅིག་ཅིག་གཏོར་བཅོས་སྐོར་བཅོས་ཡིན་ད་རྩ་བ་རང་བྱེད་མ་མྱོང་བྱེད་རྩིས་ཡས་མེད། ཨ་ནི་ཡིན་པ་ཡིན་ན་ཁྱེད་རྣམ་པས་ཀྱི་ད་ལྟ་དེ་ལ་ཨ་ནི་ཁོ་ཨན་ཏི་དང་ཨིན་ཏི་ལ་གསུང་གིན་ཟ་ཡི་དེ་ཏེ་ཞེས་དེ་ཚོ་འདྲ་པོ་ཞིག་རེད་ཤག་ཚུལ་བཤད་འདི་ང་ཚོ་གི་འདི་སེམས་པ་ནང་ཉར་ཆོག་པ་བྱས། ང་ཚོ་གི་དེ་རིང་སྤྱི་མཐུན་ཚོགས་པ་གི་ཨ་ནི་ལས་ཐོག་གི་རྒྱུན་ལས་ང་ཚོ་གི་ད་གོ་སྒྲིག་འདྲ་པོ་ཞིག་ར་འདི་ང་ཚོ་ཚང་མ་ལ་དེ་ཚོ་ཞུ་དགོས་སོ་སེམས། འདི་ལ་ངས་ཁྱེད་རང་ཚང་མ་ལ་ང་རང་སྒེར་གྱི་ཐོག་ནས་ཐུགས་རྗེ་ཆེ་ཟེར་ཡ་ཡིན། ང་ཚོ་ཚང་མ་ཁོ་ན་ར་འདི་གཅིག་བྱས་ར། དེ་ནས་ཁྱེད་རང་ཚོ་རྣམ་པ་གིས་ད་ག་འདྲ་མ་འདྲ་ཡར་བཤད་ནས་མར་བཤད་ནས་བརྒྱ་བཤད་ནས་སྟོང་བཤད་ནས་རིང་པོ་ག་ཚོད་མང་ག་ཚོད་བཤད་ནས་ཆུ་ཚོད་1་བསྡད་པ་ཡིན་ན་ཡང་འདི་དེ་ལཱསི་ཊི་ག་རེ་ལབ་ན་ཁྱེད་རང་རྣམ་པ་གིས་གནས་ལུགས་རྒྱུ་མཚན་ཚང་མ་ལ་བསྐྱར་དུ་ཅིག་བཀྲམ། འདི་ལ་ང་ཚོ་ཚང་མ་ལ་དགག་པ་ཅིག་བརྒྱབ་བྱས་ནས་ད་ང་ཚོ་ལྷག་བསྡད་ཡ་རེད་ཤག་ར་བ། ཨ་ནི་དེ་ལ་དེ་བས་ཞུ་མ་ང་ཚོ་གི་དེ་འདི་འདྲའི་ཟིན་ནས་དུ་ཚུར་ཉོ་ཡ་རེད་ཤག་རྡོག་རྡོག་དེ་ག་རེ་ལབ་ན་ཁྱེད་རང་རྣམ་པ་གིས་ཐག་གཅོད་བྱེད་ཡ་གི་རྒྱུ་མཚན་འདི་ཡིན། ད་ཐག་གཅོད་བྱེད་ཡ་རྒྱུ་མཚན་དེ་ང་ཚོ་ཧ་གོ་རེད། ཁྱེད་རང་ཚོ་ཧ་གོ་རེད། I always say, you know, that you yourself know what you have done, not anyone else. སོ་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 ལ་you can question yourself, you find the right answer. ང་ཚོ་ཕར་ཚུར་ག་ཚད་མང་ག་ཚད་བཤད་ན་འགྲིག་གི་རེད་པ། ད་རྡོག་རྡོག་དེ་ཁྱེད་རང་རྣམ་པ་གིས་ཐག་གཅོད་དེ་འདི་ཡིན་གསུང་བ་རེད་པ། ཨ་ནི་དེ་འདི་ཡིན་ན་ཨ་ནི་ང་ཚོ་གཞན་དག་ག་རེ་ཅིག་ཁ་མི་ཞུ་ཡ་ཅིག་ཨ་ནི་ད་ག་རང་ཨོ། ད་འདི་རྗེས་ལ་ཀོན་སི་ཀུ་ཨེན་སི་ཞུ་ཡ་དེ་ནི་འགྲིག་གི་མ་རེད། ད་འདི་ཀོན་སི་ཀུ་ཨེན་སི་ད་འདི་བྱས་ན་འགྲོ་ཡོང་རེད་ཟེར་ཞུ་གི་རེད། ཨོ་རེད་རེད་རེད། འདི་མ་ཤོད་རེད། ད་ཅིག་བོད་མི་གཉིས་ཆགས་སྲིད་རེད། ཚོགས་པ་གཉིས་ཆགས་སྲིད་རེད། ཆེད་ལས་ཚོགས་པ་གཉིས་ཆགས་སྲིད་རེད། ག་རེ་ཡིན་གཉིས་ཆགས་སྲིད་རེད། ཨོ་དེ་མགོ་ད་འདི་རྒྱུན་ལས་17་ཆགས་རེད། སྐབས་17་ཆགས་རེད་ཟེར་ནས་ཞུ་ཡ་ཡིན་འདུག་ང་ཚོ་མ་རེད། ད་ང་ཚོ་མེད་ནས་ད་ལྟ་སྡུག་པོ་ཤོད་ནས་བསམ་བློ་ཞིག་བཏང་། མ་བབ། ང་ཚོ་ཁྱེད་རང་ཚོ་སྤུ་གུ་ཡིན་ན་འདྲ། ཁྱེད་རང་ཚོ་ཡིན་ན་འདྲ། སྤུ་གུ་གཉིས་འཁྲུག་པ་ཤོར། སོ་སོ་སྤུ་གུ་གཉིས་འཁྲུག་པ་ཤོར་ད་སྤུ་གུ་གཅིག་ལ་མར་རྡུང་ཕུད་བཞག་ཡིན་རེད་དེ། སྤུ་གུ་གཉིས་ཆ་ལ་ཐབས་ལམ་ག་རེ་ཞིག་ལ་སྐད་ཆ་བཤད་དགོས། འོ་འདི་ཟེར་དགོས་རེད་བ། དཔོན་པོ་འདི་རེད་བ། དབུས་འདི་རེད་བ། གཉིས་ཆ་སྤུ་གུ་རེད་བ། ལས་ཞུ་ཞུ། ད་ག་ཚོད་ཞུ་ཞུ། ང་རང་ཡང་ཨི་མོ་ཤ་ནལ་ལི་དེ་ཁག་པོ་བཤད་མེད་ན་སུ་ཁ་བཤད་ག་ལ་ན། ད་འདི་སི་ཀ་ལ་གསུངས་སོང་ཡ། ཨ་ནི་ད་ང་ཚོས་ཁ་སོ་ད་ཅིག་བཤད་པ་དེ་འདྲ་སོང་ཡ། དེ་འདྲ་སོང་ཁྱེད་རང་ཚོ་གི་དབུས་ཀྱི་ག་རེ་གསུང་གི་འདུག་འདི་རང་ལ་ཨ་ནི་དེ་ལ་ད་ནོན་པོ་རོ་ཕིཊ་ཨོར་ག་ནའི་ཟེ་ཤན་ཡོད་ཚད་དེ་ཚོ་བ་ཅིག་ཕ་གི་ལ་ཉན་ནས་བྱེད་ཀྱི་གསུངས་སོང་། དེ་འདྲ་བྱེད་པ་ཡིན་ན་ར་ད་ང་རང་བསམ་བློ་ལ་ངས་ག་རེ་བསམ་གྱི་ཡོད་ལབ་ན། ཁྱེད་རང་ཚོ་དེ་ལས་ལོ་གཉིས་རྗེས་ལ་རྫོགས་རོགས་ཨ། གསར་པ་སླེབས་པ་ཡང་ ཡོག་དང་ནིའུ་ཇར་སི་གི་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་དེ་ཚོ་གི་ག་འདྲ་ཞིག་ན་འགྲིག་གི་རེད་པས། It's a question to everyone. དེ་བྱས་ར་གཅིག་བྱས་ར། གཉིས་པ་དེ་ར་ཡ་ཁ་སང་སྔོན་མ་ནས་ར་ལབ་དགོས་དུས་ར། ང་ག་རེ་རེ་སྐུལ་ཞུས་ཡིན་ལབ་ན་ར། If someone can unify the organization གཅིག་གིས་ར་ཡུ་ནི་ཕའི་ང་ཚོ་བུད་མེད་ལྷན་ཚོགས་གཉིས་ཡོད། ང་ཚོའི་རྒན་བདག་ང་ཚོའི་གི་ཚོགས་གཙོས་གསུངས་སོང་། ཚོགས་གཙོས་གསུངས་པ་ནང་བཞིན་གྱི་ང་ཚོས་ཕེག་དང་དངོས་གནས་དང་ལབ་དེ་ང་ཚོས་ལབ་ཡོད་མ་རེད། ད་དུས་དང་སྐབས་སུ་ལྟ་ནས་གཉིས་ཆགས་རེད། So I always wish ལ་ང་རང་གི་ག་རེ་བསམ་བློ་དང་ང་རང་གི་འདོད་པ་ག་རེ་ཡོད་ལབ་ན་གཅིག་ཆགས་ན་བསམ་ས། གཅིག་ཆགས་ན་ར་ང་རང་ལ་ནི་ང་བྱེད་ཀྱི་ལ་ནི་ང་རང་འདི་མེད། སེམས་པ་ནང་ཆད་མེད་ར། ཡིན་ནའི་ང་རང་གི་བསམ་བློ་ལ་ག་རེ་གཅིག་ཆགས་ན་ཨོ་ད་ག་འཇོན་མོ་ག་འཇོན་ནས་ང་ཚོའི་གི་ནིའུ་ཡོག་དང་ནིའུ་ཇར་སི་མི་མང་དེ་དཔེ་འཇམ་གྱི་རེད་བ། I'm sorry. ཡག་པོ་ཆགས་ཀྱི་རེད་བ། ག་ཟེར་ན་ཡག་པོ་ཆགས་ཀྱི་རེད་བ། ང་ཚོ་ཁྱེད་རང་གཉིས་ཀྱི་ལ་ཡག་མ་གཏོགས་སྡུག་པོ་ཡོང་ཡ་ཡོད་མ་རེད་བ། ད་ཡང་ད་ག་རེ་བྱེད་ལབ་ན་ར་ཁྱེད་རང་ཚོ་གི་ད་ང་ཚོའི་གི་རེ་སྐུལ་ཞུས་རེད། ང་ཚོའི་གི་ཤོག་གུ་དེ་དུས་ཚོད་སྤྲད་ལ་འདི་ཚང་མ་ཁྱེད་རང་ཚོ་རྩིས་ཡོད་མ་རེད། དེ་ཚོས་ར་ཁྱེད་ལས་མ་གསུང་གསུང་ར། But we always we ask you ahead of time. ང་ཚོའི་གི་གཏོང་བ་ཡིན། དུས་ཚོད་གནང་རོགས་གནང་། ང་ཚོ་ཤོག་གུ་ཁྱེད་ཚོ་ཁྱེད་ལས་ལབ་མེད། ཁྱོད་ངས་ཚང་མ་ལ་གསུངས་ཡོད་ར། ད་འདི་ཚོ་ཚང་མ་ཁྱེད་རང་ཚོ་གི་རོལ་ཨོ་བར་བྱེད་ནི་ལབ་དགོས་རེད། ག་ལབ་དགོས་རེད་ཧ་གོ་མ་སོང་ར། ད་ཐག་གཅོད་ཅིག་གནང་། མི་འདི་ཐག་གཅོད་ཅིག་གནང་རྒྱུ་འདི་ད་འགྲིག་ཡོད་མ་རེད་བ། འགྲིག་ཡོད་མ་རེད་བ། ག་འདྲས་སེ་ད་འགྲིག་རེད། འགྲིག་ཡོད་མ་རེད། ད་ང་ཚོ་ཌི་ཝའིཌ་དངོས་གནས་ར་ཌི་ཝའིཌ་མང་ང་ཆགས་ཚར་སོང་བ། ད་ང་ངས་ཁ་ས་ར་ཞུ་རྒྱུ་བྱུང་སོང་བ། ད་ཞུ་རྒྱུ་ཁོ་ན་གི་གསུངས་སོང་བ། ངས་ལབ་ཡོད་ར། ང་ཚོ་འདི་གི་ཨིན་ཌི་བི་ཇུ་ཨལ་སྐྱོན་རྒྱག་གི་མ་རེད་ད་ལབ་ཡོད། ག་ཅི་ཨིན་ཌི་བི་ཇུ་ཨལ་སྐྱོན་རྒྱག་གི་མ་རེད་ལབ། ང་ཚོ་སོ་སོ་སོ་ལྟོ་གོས་ཚད་འདི་ནས་རྐྱང་རེད་བ། ད་ང་ཚོ་རྒྱུན་ལས་ཅིག་ལངས་དུས་ར་རྒྱུན་ལས་དེ་གི་ལས་ཀ་བྱེད་སྟངས་དེ་ཏག་ཏག་མ་འགྲིག་དུས་ཨ་ནི་ང་ཚོ་སྤྱི་ཚོགས་ལ་ཌི་ཝའིཌ་ཆགས་འགྲོ་གི་ར། ད་འདི་ད་ལབ་དགོས་ཡོད་མ་རེད། ཆགས་ཀྱི་ཡོད་ར། བྱས་ཙང་ངས་ཀྱི་ང་ཚོ་ཨིན་ཌི་བི་ཇུ་ཨལ་ལ་འདི་བྱེད་མ་ད། ད་ང་ཚོ་རོགས་ནས་ཁྱེད་རང་ཚོ་གི་ཨོ་ཁེ་ད་ང་ཚོ་ཌི་སོལ་བྱེད་ཡིན་ལབ་ར། Like you guys said that you guys are not recognizing us and you guys are recognizing the other one. That's like འདི་ག་ལབ་ཀྱི་ཡོད་ལབ་ན་ར། ང་ཚོ་བརྩི་གི་མེད་ལ་དེ་ང་ཚོ་ཨོ་བུད་མེད་ལྷན་ཚོགས་མ་རེད་ལབ་པ་ནས་མི་གི་ག་འདྲ་མོ་ག་འདྲ་ལྟ་བ་ནས་ང་ཚོ་སི་ཊེ་ཊས་ད་རང་འཇགས་བསྡད་ཀྱི་རེད། ང་ཚོ་བུད་མེད་ལྷན་ཚོགས་ཀྱི་ཕྱུ་པ་གྱོན་ནས་འོ་ཆུ་ཕན་ནས་འགྲོ། པང་གདན་ཕན་ནས་འགྲོ་ནས་ང་ཚོ་གི་སྐད་འབོད་རྒྱག་ག་འགྲོ་བ་ཡིན་ནའི་ར། Nobody can come and say like ཁྱེད་རང་བུད་མེད་ལྷན་ཚོགས་མ་རེད་ལབ་མ་རེད། ང་ཚོ་གི་ལས་འགུལ་སྤེལ་ཡོད་རེད། བྱས་ཙང་ཡིན་ནའི་ཨེ་འདྲ་བྱས་ཡོད་ནའི་འདི་འགྲོ་ཡ་དེ་ཡག་པོ་ཡོད་མ་རེད། ལམ་ཁ་གཅིག་མཉམ་དུ་གོམ་པ་རྒྱག་དགོས་རེད་ལབ་ནས་ང་ཚོ་གི་སྐུ་མཁྱེན་ལབ་ནས་ཡུ་ནི་ཕའི་བྱེད་རོགས་གནང་། ཆིག་སྒྲིལ་བྱེད་རོགས་གནང་ལབ་ནས་ང་ཚོ་གི་འོ་དེ་རེ་སྐུལ་ཞུ་གི་མ་གཏོགས་ཁྱེད་རང་ཚོ་གི་གཅིག་ལ་རེ་ཀོག་ནའིཛ་བྱེད་གཅིག་ལ་རེ་ཀོག་ནའིཛ་མ་བྱེད་བྱས་ཏེ་ཡག་པོ་ཡོད་མ་རེད། ག་ཅི་ལབ་ན་ང་ཚོ་མཐོང་གོ་མི་མང་འདི་གི་ང་རེ་སྐུལ་ཞུ། གཞན་པ་ར་ང་ཡང་I mean like ང་ཕྱི་ནང་ནས་པོ་ལི་ཊིགས་ཨེག་ཊི་བི་ཊི་ཟེར་རོ། ཡིན་ནའི་མ་འགྲིག་ཡོད་དེ་ལ་ལངས་དུས་ར་ཨོ་སྐད་ཆ་ཝོའི་སི་ཨབ་བྱས་ཏེ་གལ་ཆེན་པོ་རེད་ཤག As an individual ང་རང་འོ་དེ་ཐོག་ནས་ང་རེ་སྐུལ་ཞུ་ཡིན་ག་ས་ཨ་རེ་སྐུལ་ཞུ་མེད་ར། ད་ཡིན་ནའི་ཐ་མ་ཐག་གཅོད་དེ་ཁྱེད་རང་ཚོ་གི་དེ་འདྲ་གནང་ཟེར་བ། ད་འདི་གི་ར་ད་ཁྱེད་རང་གི་གསུངས་སོང་ད་ཁྲེད་ལས་ད་ཚིག་ཁ་ཤས་གསུངས་སོང་ཨ་ཡ། ད་ཀོར་ཊི་ལ་ཡ་ཀོར་ཊི་ཁོ་རེ I mean like you guys police station ལ་འདི་བྱེད་གསུངས་སོང་ཨ་ཡ། འདི་ནང་བཞིན་གྱི་ཨ་ནི་ང་ཚོ་ཁ་སང་ཚོགས་གཙོ་ལགས་ཀྱིས་ཁྱེད་རང་ཚོ་གི་ད་འོ་ཨ་ནི་འདི་ལ་ངོས་ལེན་བྱེད་ཀྱི་ཡོད་པ་དེ་ཨ་ནི་ཐ་མ་ཐག་གཅོད་དེ་ལ་ར་དཔེ་ང་ཚོ་ལས་ཁྲེད་གནང་ཟེར་བ། ད་ཡིན་ནའི་ར་ང་ཚོ་གི I mean like ང་ཚོ at the end ང་ཚོ་ག་རེ་བསམ་བློ་བཏང་དགོས་ན་ང་ཚོ་བོད་པ་རེད་བ། ང་ཚོ་ལུང་པ་གཅིག་ནས་གཅིག་ནས་ཕེབས་སླེབས་གཅིག་ནས་གཅིག་ནས་ཕེབས་སླེབས་ད་ལུང་པ་ཨ་རི་ལ། འདིར་སླེབས་ཚར་དུས་ར་ང་ཚོས་གི་ག་རེ་བསམ་བློ་སྐྱེ་གལ་ཆེན་པོ་འདུག We have to think as a whole sometimes གལ་ཆེན་པོ་རེད། རེད། ང་ཚོ་ཁྱེད་རང་ཚོ་ཡང་ལས་བྱེད་ཚར་ཚར་ན་སོ་སོ་ནང་ལ་འགྲོ་གི་རེད། སྤུ་གུ་ཡོད་རེད། ང་ཚོ་ལ་སྤུ་གུ་ཡོད་རེད། ཨ་ནི་མ་འོངས་པ་འདི་ཚོ་ལ་བཤད་རྒྱུ་ལབ་རྒྱུ་ག་ཚོད་ཡོང་གི་རེད། ང་ཚོ་ལ་མི་མང་ཡོད་རེད་བ། ང་ཚོ་མི་མང་དགོས་ཀྱི་རེད་བ། ད་ཆ་མི་མང་དགོས་ཀྱི་རེད་བ། མི་མང་གཉིས་མཐུད་དུ་ར་ད་ད་ལྟ་འདི་གཅིག་གཅིག་བྱས་ནས། སྐབས་18དང་9དང་ལ་ར་ང་ཚོའི་རེ་སྐུལ་དེ་སྐབས་18་9དང་ལ་ནི་ཞུས་པ་ཡིན། ད་གཅིག་སྡོམ་རྒྱག་གིན་གསུངས། ད་ཁོ་ཅིག་སྐར་མ་གཅིག་ང་ཚོ་དྲུང་ཆེ་ལགས་ལ་ཅི་གསུང་ཡ་རག་མ་སྲིད་ཡ། སྐར་མ་གཅིག་ཁོ་རང་ཅིག་གསུང་ཡ། ཨ་ནི་ཁྱེད་རང་ཚོ་ག་ལ་ལ་ན་རྩིས་ནས་ཁ་ཚོ་ལ་ངོས་ལེན་བྱེད་ང་ཚོ་ངོས་ལེན་བྱེད་མ་ལ་བ་ར། ཡ། དབུས་ཀྱི་ཁྱེད་རྡ་རམ་ས་ལ་ནས་ཚོགས་པ་འདི་ལ་བརྩི་གི་ཚོགས་པ་འདི་ལ་བརྩི་གི་མེད་ལ་དབང་ཆ་ཡོད་མ་རེད་ད། དབུས་ག་རེ་དབུས་ག་རེ་དབུས་ལ་ག་རེ་དབང་ཆ་ཡོད་ལ། ས་གནས་དེ་གི་མི་མང་གིས་བདམས་བཞག་ཡོད་ཀྱི། ས་གནས་མི་མང་གིས་བདམས་བཞག་ཡོད་ཀྱི་བུད་མེད་ཚོགས་པ་དེ་བ་མི་མང་གིས་བདམས་ནས་མི་མང་གིས་ཨོ་ང་བུད་མེད་ཚོགས་པ་འདི་བདམས་ཡིན་ད་ལབ་ཚར་བ་ད་དབུས་ཀྱི་ཚོགས་ཁང་ག་རེ་ལ་ཨོ་ད་འདི་ང་ངོས་ལེན་བྱེད་ཀྱི་ཡིན་ལབ་ཡིན་ཐོབ་ཐང་ཡོད། ཡིན་ནའི་དབུས་ཀྱི་རེད་བ། བུད་མེད་ཚོགས་པ་འདི་ལ་ངོས་ལེན་བྱེད་ཀྱི་འདི་ལ་ངོས་ལེན་བྱེད་ཀྱི་ཡིན་ལབ་ཐོབ་ཐང་ཡོད་མ་རེད་ད། མི་མང་ལ་ཐོབ་ཐང་ཡོད་དེ། མི་མང་གིས་དང་པོ་བུད་མེད་ཚོགས་པ་བདམས་དགོས་རེད། དེ་ནས་དབུས་ཀྱི་ག་རེ་ཐོབ་ཐང་ཡོད་ཟེར་ན་ཨོ་ཁེ་ད་མི་མང་གིས་འདི་བདམས་བཞག་འདི་ངོས་ལེན་བྱེད་ཀྱི་ཡིན་ལབ་འདི་ལ་ཐོབ་ཐང་ཡོད་ཤག་གཉིས་པ། གཉིས་པ་རེད་བ། ད་ག་ནས་བཤད་ནས་ག་རེ་བཤད་ནས་square one ལ་སླེབས། མར་ད་ངལ། Let her speak. བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་ཀྱིས་ད་རིང་ཚོགས་པ་གི་ད་ཚོགས་པ་གི་དཀའ་ངལ་དེ་འདྲ་སླེབས་ཟིན་ན་ར་བོད་རིགས་སྤྱི་མཐུན་ཚོགས་པ་ ཐག་གཅོད་བྱེད་ཀྱི། ག་རེ། ཐག་གཅོད་བྱེད་ཐུབ་ཀྱི་རེད། ཐག་གཅོད་བྱེད་ཆོག་གི་རེད་ལབ་ཡ་ཅིག་རེད་བ། ཁྱོད་ཚོའི་གྲོས་འཆར་དང་རུ་ལ་ནང་ལ་ཡོད་བསྟན་དང་། སྒྲིག་གཞི་ནང་ཡོད་བསྟན་དང་། ཁྱོད་རང་ཚོ་ལ་བྱེད་ཆོག་ཡ་གི་ཐོབ་ཐང་ཡོད་རེད་ལ་སྟོན་དང་། འདི་ནང་ སྒྲིག་གཞི་ནང་ལ་ཡོད་རེད་པས། ང་ཚོ་བོད་སྤྱི་མཐུན་ཚོགས་པའི་སྒྲིག་གཞི་ནང་ལ་ཡོད་རེད་པས། དེ་ཚོ་དེ་ཁྱེད་རང་ཚོ་གིས་བཟོས་རྒྱུ་སྒྲིག་གཞི། ང་ཚོས་ཀྱི་ལ་ར་སྐབས་18་དང་དགུ་རོགས་གྱིས། སྐབས་18་དང་དགུ་དང་ལ་ནས་ད་ལྟ་ཁོང་ཚོས་ཀྱི་དགུ་མ་ཟེར། མི་མང་ལ་ཞབས་ཕྱི་ཞུ་ཡ། ཁྱེད་ཚོ་པོ་ལི་ཊིག་སི་ནང་འཛུལ་ཡ་གི་ང་ཚོ་མི་མང་ཡར་སྐྱོད་མ་ལྟ། ཚོགས་པ་འདི་ལ་ངོས་ལེན་བྱེད། ཚོགས་པ་འདི་ལ་ངོས་ལེན་མ་བྱེད་ལ་ཁྱོད་ཚོ་ལག་པ་འཆང་གི་ཐོབ་ཐང་སུས་སྤྲད་སོང་ན་དང་པོ་འདི་ལ་ཡིན་རོ། འདི་ལ་ཡིན་ད། ཁྱོད་རང་ཚོ་གི་ངོས་ལེན་བྱེད་མ་བྱེད་རོ། མི་མང་གི་རོ། མི་མང་གི་ཁྱོད་ཚོ་ཡར་གང་མགྱོགས། མི་མང་གི་ཡར་ག་རེ་རེ་བ་བྱེད་རོ་ལ་ཁྱོད་ཚོ་མི་མང་ལ་ཞབས་ཕྱི་ཞུ་ཡ་ད་ཚོགས་ཁང་འདི་གི་ལ་གཅིག་ལས་འགུལ་སྤེལ་ཡ་ད་ལོ་2་ཀྱི་ལས་ཀ་འདི་ཞབས་ཕྱི་ཞུ་ཡ་གི་ལས་ཀ་ཁྱོད་ཚོ་གོ་སྐབས་སྤྲད་ཡིན་ནས། ཚོགས་པ་དང་པོ་ལི་ཊིག་སི་ལག་པ་འཆང་ཡ་གི་ཞི་རོགས་བྱེད་ད་ལ་ཁྱོད་ཚོ་ཐོབ་ཐང་སྤྲད་ཡོད་མ་རེད། འདི་ལ་ཁྲིམས་དང་སྒྲིག་གཞི་ལ་བྲིས་འདུག་པས་ད། འདི་ལྟོས་དང་ད་ལྟ་རང་ལྟོས་ན་ང་ཚོ་ད་ལྟ་རང་། ད་ངས་སྡོམ་རྒྱབ་བྱའོ་ར་འདི་སྡོམ་ན། ད་ཕལ་ཆེར་འདི་ནང་ལོགས་ནས་འགན་ཆེ་ཤོས་ང་ལ་ཡོད་རེད་བསམ་གྱི་འདུག་ར། དེ་འདྲའི་དུས་ད་རྣམ་པ་ཚོ་ད་ལྟ་གང་གསུང་ཡས་ཡོད་དེ་གསུངས་སོང་། ཨ་ནི་ང་ཡིན་ན་ད་ཕལ་ཆེར་མི་10་ཅིག་གི་ཊེག་སི་སླེབས་སོང་། ད་བར་དུ་མང་ཆེ་རུ་ཡ་རབས་ཚུལ་ལྡན་ཐོག་ནས་ཅིག་བསྐྱར་དུ་བསམ་བློ་བཏང་རོགས་བྱེད་ལབ་ནས་མང་ཆེ་རུ་ཅིག་གཅིག་ག་རེད་འདུག་ཨ་ནི་ཁོ་རང་ཞུ་གཏུག་བྱེད་མཁན་ཚང་མ་ལ་ངས་ཐུགས་རྗེ་ཆེ་ཞུ་ཡིན། མང་ཆེ་རུ་ཡ་རབས་བཟང་སྤྱོད་ཐོག་ནས་བྱེད་ཀྱི་འདུག་ར། དེ་འདྲའི་མི་ཆ་ནི་ད་འདི་ང་ཚོ་ངོས་ནས་རྣམ་པ་ཚོ་ཞུ་གཏུག་བྱེད་དགོས་རེད། མི་མང་བསམ་ཚུལ་འདི་ཚོ་ང་ཚོ་གི་ང་ཚོ་རྒྱུན་ལས་ང་ཚོ་འཛོམས་པའི་ཐོག་ནས་རྣམ་པ་ཚོ་ལན་ཕུལ་ཡོང་ར། འོ་དེ་འདྲ་ཞིག་རྣམ་པ་ཚོ་དགོངས་པ་བཞེས་དང་ར། ག་རེ་ཟེར་ན་ད། ཕལ་ཆེར་ང་ཚོའི་རྒྱུན་ལས་ཐག་གཅོད་བྱས་ན་རེད། ང་ཚོ་སྤྱི་མོས་ཐག་གཅོད་བྱས་ན་རེད། ཐུག་ས་དེ་ཕལ་ཆེར་ངའི་སྒང་ལ་བབས་ཡོང་གི་འདུག་བསམ་གྱི་འདུག་གོ་དེ། དེ་འདྲའི་བྱས་ནས་ད་ང་རང་ཡིན་ན་དང་པོ་དེ་སླེབས་དུས་གོ་དེ་ངའི་རེ་བ་ཆེན་པོ་ཞིག་བརྒྱབ་ཡོང་ནས། ད་ཡིན་པ་ཡིན་ན་རྣམ་པ་ཚོ་ཁ་སང་ང་ཚོ་ཐོག་དང་པོ་ ང་ཚོ་དེ་ལ་དཔེ་རེ་བ་བརྒྱབ་ཡིན་འདུག་ལ། ཨ་མ་སེམས་དང་། རྣམ་པ་ཚོ་དང་པོ་ཐུག་དུས་གོ་ར་ར། གཞན་ནས་ད་དུས་གསུང་དགོས་རེད། ཁྱེད་ཚོ་ལོ་2་གཅིག་པོ་རེད་འདུག་འདི་འདྲའི་བཀའ་མོལ་འདི་འདྲ་གསུངས་སོང་ར། ད་ག་མ་ཞུ་ད། དེ་འདྲ་རེད་དོ། གང་བྱེད་ད། ང་འགྲོ་ཡིན་ན་ཁ་སང་ནོར་བུ་བླ་མ་ལ་ངས་ཊེག་སི་ཕུལ་ཡིན། ང་དེ་འདྲ་གཅིག་མ་ཤེས། མི་གཅིག་མ་ཤེས། ལྷག་པར་དུ། ང་ཚོ་མི་མང་བདེ་སྐྱིད་མེད་པ་ཡིན་ན་ང་ཚོ་ལས་ཀ་བྱེད་དཔེ་ཁག་པོ་རེད། དེ་འདྲ་བྱས་རྣམ་པ་ཚང་མ་ད་དེ་རིང་དེ་འཛོམས་པ་རེད། ང་ཚོ་རྒྱུན་ལས་ཀྱི་ཐག་གཅོད་ཚང་མ་རྒྱུན་ལས་ཀྱི་ཁོ་རང་མང་མོས་སྤྱི་མོས་ཅིག་འགྲོ་གི་ཡོད་རེད་ར། དེ་འདྲ་ཡིན་པའི་ཆ་ནས་རྣམ་པ་ཚོ་དང་ང་ཚོ་བར་འབྲེལ་བ་ཞུ་ཡོང་གོ། ད་གིན་ནས་ང་ཚོ་ཅིག་ཚོགས་པ་སྐྱིད་སྡུག་ཁ་ཤས་ཀྱང་ང་ཚོ་དེ་ཐུག་རེད། དེ་དག་ང་ཚོ་ངོས་ནས་རྣམ་པ་ཚོ་བར་འབྲེལ་བ་ཞུ་ཡོང་། ད་ལྟ་ཁྱེད་རང་ཚོ་ཐག་གཅོད་དེ་འདི་རེད་ལབ་ཡོད་མ་རེད་པ། ཐག་གཅོད་དེ་ག་རེ་རེད། ཨ་ལས། འགྲིག་ཤག་ཨ་ནི་དྲི་བ་ད་དུང་སྐོར་དུ་གནང་ཐུབ། མ་རེད་ད་ལྟ་སྐོར་དང་དྲི་བ་ད་དུང་སྐོར་དུ་གནང་ཐུབ། ད་འདི་ང་ཚོ་ད་རྣམ་པ་ཚོ་ཐིག་ར་དེ་ཅང་ང་ཚོ་གསུང་དུས་ཡོད་དེ་ངས་ལབ་སོང་། ལགས་སེ། ལགས་སོ།